སྔོན་འགྲོ་གི་བརྗོད་བྱ་ལ་དོན་ཚན་ལྔ་ཡོད་ནོ་ནང་གི་དོན་ཚན་གསུམ་ཚར་རེད། ད་དོན་ཚན་བཞི་བ་ཆོ་གི་གཟའ་བཤད་པ་རེད། དེ་ཆོ་གི་གཟའ། ད་ཁི་ནང་ནས་གཟའ་འདི་ཆོ་གི་བརྒྱད་ཟིག་གསུངས་ཡོད་གི་དེ་རེད། ད་གཟའ་འདི་གི་ཁ་གྲངས་གི་ལ་ཀ་ནས་ཆོ་གི་གཟའ་བདུན་ཟེར་གྱི། གཟའ་བརྒྱད་ཟེར་གྱི། གཟའ་དགུ་ཟེར་གྱི། གཟའ་10་ཟེར་གྱི། ད་དེ་མོ་གི་ཆོ་གི་དབྱེ་བ་མི་འདྲ་བ་དེ་མོ་བཀོད་བྲིས་ཡོད་ནི་རེད། ད་འདི་ཐམས་ཅད་པོ་ཅིག་ཆོ་གི་གཟའ་གི་ལ་ཀ་ནས་ར་གཟའ་ཆོ་གི་ཡོངས་གྲགས་གི་རེས་གཟའ་བདུན་ཟེར་གོ་ནོ། ད་ཡན་ཆད་ནས་དེའི་སྟེང་ང་ཆོ་གི་གཟའ་སྒྲ་གཅན་ཟིག་གཅིག་ག་བརྩིས་བཞག་བཏང་ན་གཟའ་བརྒྱད་ཟེར་གོ་ནོ། དེའི་སྟེང་ང་གཟའ་དུ་བ་མཇུག་རིང་བསྣན་བཏང་ན་ཆོ་གི་གཟའ་དགུ་ཟེར་གོ་ནོ། ད་ཡན་ཆད་ནས་དཔེར་ན་དེའི་སྟེང་ནས་གཟའ་སྒྲ་གཅན་ཟེར་གོ་ནོ་འདི་གདོང་མཇུག་གཉིས་ཀ་སོ་སོར་བྱས་བཏང་ན་གཟའ་10་ཟེར་ནི་རེད། ད་དཔེར་ན་ཆོ་གི་རེས་གཟའ་བདུན་རེད། ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་ཟེར། དེ་བདུན་པོ་གི་སྟེང་ང་ད་དུ་བ་མཇུག་རིང་བསྣན་བཏང་ན་བརྒྱད་རེད། ད་སྒྲ་གཅན་གདོང་མཇུག་གཉིས་ཀ་སོ་སོར་བརྩིས་བཏང་ན་ད་10་ཐམ་པ་ཡོད་ནི་རེད། དེ་རྐྱེན་གྱིས་ད་གཟའ་འདི་བརྩི་སྲོལ་གི་ལ་ཀ་ནས་ཅིག་བདུན་ཟེར་གྱི། བརྒྱད་ཟེར་གྱི། དགུ་ཟེར་གྱི། 10་ཟེར་གྱི། དེ་མོ་གི་བརྩི་སྲོལ་མི་གཅིག་པ་ཡོད་གི། ད་ཡོངས་གྲགས་ཀྱི་ཆོ་གི་གཟའ་10་ཐམ་པ་བོ་དེ་རེད། དེའི་ནང་ནས་ཀྱང་རྒྱུན་ལྡན་གྱི་ཆོ་ཉི་མ་རེ་རེ་བརྗེ་རེས་གོ་དགོས་ནོ་རེས་གཟའ་བདུན་པོ་དེ་རེད། དེ་ཡིན་བཏང་ན་ད་ཆོ་གི་འདི་ནས་ཆོ་གི་ད་ནག་རྩིས་ནང་འདི་ན་གཟའ་བརྒྱད་ཅེས་གསུང་གོ་གི་དེ་རེད། ད་གཟའ་གི་གྲངས་འདྲེན་འདྲ་སྐར་མ་ཆོ་རྒྱུ་སྐར་28་ཟེར་གོ་ནོ། འདི་ཐམས་ཅད་པོ་ཡིན་ན་ཆོ་གི་འདི་གྲངས་དེ་མོ་ཟིག་མེད་ནོ་དེ་ཨ་ལགས་ཚེ་ཏན་ཞབས་དྲུང་ཚང་གི་ཐོན་མིའི་ཞལ་ལུང་གི་ནང་ན་དེ་གསུང་གོ་ནོ་དེ་རེད། འདི་ཅན་པོ་འདི་དགོས་པ་ཅན་གྱི་གྲངས་ངེས་ཡིན་ཟེར་དེ་རེད། དགོས་པ་ཅན་གྱི་གྲངས་ངེས་ཡིན་ཟེར། དེ་ཆི་ཟིག་རེད་ན་སྤྱིར་བཏང་གི་ཆོ་གཟའ་མཚོན་གྱི་ན་10་ཐམ་པ་གི་མི་ཚད་རྫོགས་མེད་པ་ཡོད་ཟེར། སྐར་མ་མཚོན་གྱི་ན་ར་28་གི་མི་ཚད་ནས་རྫོགས་མེད་པ་ཟིག་ཡོད་ཟེར། རེད་དྲ་ཆོ་གི་དེ་28་དང་གཟའ་བདུན་ཡང་ན་ཆོ་གི་རེས་གཟའ་བདུན་ཟིག་གཟའ་བརྒྱད་ཟིག་འདི་གཏན་ལ་ཕབ་ནོ་འདི་ཆི་རེད་ན། ཆུ་བུར་མིག་གི་ཆོ་གི་ཆུ་བུར་མིག་ལ་སྣང་བ་ད་དེ་མོ་ཟིག་ཡིན་ཟེར། དེ་ན་དེ་དགོས་པ་དམིགས་བསལ་ཟིག་ཡོད་ཟིག་གྲངས་དེ་མོ་ཟིག་མེད་ནོ་དེ། འོ་དེ་ན་ད་ཆོ་ཆུ་བུར་མིག་ལ་སྣང་བ། འོ་དེའི་ཆ་ནས་བཤད་ན་ད་གཟའ་བདུན་གཟའ་བརྒྱད་དང་ཡང་ན་རྒྱུ་སྐར་28་ཟེར་གོ་ནི་ཡིན་ཟེར་གོ་དེ་རེད། དེ་མོ་ཟིག་རེད། དེ་རྐྱེན་གྱིས་ད་འདི་ཚོ་གི་གྲངས་གི་ལ་ཀ་ནས་ཆོ་གི་ད་ད་བར་ཆོ་ཡོངས་གྲགས་གི་བཤད་གི་ད་ནོ་གཟའ་ད་མང་ཆེ་བ་གཟའ་10་ཐམ་པ་ཟེར་གོ་ནོ་དེ་རེད། དེའི་ནང་ནས་རྒྱུན་གི་མང་བོ་བཤད་གོ་ནོ་ད་རེས་གཟའ་བདུན་པོ་དེ་རེད། རེས་གཟའ་བདུན་པོ་དེ་རེད་ཆོ་གི། དེ་ཡིན་དང་ན་ད་འདིའི་ཆོ་གི་འཁོར་སྐྱོད་ལ་སོགས་ཀྱི་སྒོ་ནས་ཆོ་གི་དེ་མོ་དེ་ད་ཆོ་གི་སྐར་རྩིས་ར་དེའི་སྐབས་སུ་ད་རྒྱས་པར་ཡོད་ནི་རེད། ལྷག་པར་དུ་སྐར་རྩིས་ཀྱི་ནང་གི་དུས་འཁོར་གྱི་ལུགས་ཀྱི་གོ་ལ་བཤད་པའི་སྐབས་སུ་ཡིན་ན་ད་འཇིག་རྟེན་ཆགས་ཚུལ་གྱི་རིམ་པ་ར་དེའི་གནམ་གྱི་གོ་ལ་ར་ཆོ་གི་ད་ཉི་མའི་གོ་ལ། ཟླ་བའི་གོ་ལ། སྒྲ་གཅན་གྱི་གོ་ལ། ཆོ་གི་ས་གཞི་གི་གོ་ལ་འདི་ལ་སོགས་པ་བཤད་སོང་ན་ད་དེ་ཁུ་རྒྱས་པར་མང་ང་ཟིག་ཡོད་ནི་རེད་དྲ། ད་སྤྱིར་བཏང་གི་ཆོ་འདི་ནས་རགས་བསྡུས་ཟིག་བཤད་ན་སྤྱིར་བཏང་གི་ད་གཟའ་ཟེར་གོ་ནོ། སྐར་མ་ཟེར་གོ་ནོ། འདི་ཆི་མོ་ཟིག་གི་འཁོར་གི་ཡོད་ནི་ལ་སོགས་པ་དེ་ཆོ་གི་དུས་འཁོར་ནས་བཤད་པ་ལྟར་ཆོ་རགས་རིམ་ཟིག་བཤད་ན། ད་ནམ་མཁའ་འདི་ན་ཆོ་རི་རྒྱལ་པོ་རི་རབ་ཀྱི་རྩེ་གི་ཡན་ཆད་བར་སྣང་སྟོང་བ་ན་རླུང་གི་གོ་ལ་ཟིག་ད་ཆོ་གོ་ལ་བདུན་པོ་ཟིག་ཡོད་ནི་རེད། དེ་རླུང་གི་གོ་ལ་ཟིག་གོ་ལ་བདུན་པོ་ཟིག་ཡོད་ནི་རེད། དེ་མ་གཞི་དེ་རླུང་ལས་གྲུབ་པ་འབྱུང་བ་ཁུ་ག་ཆོ་གི་ཐམས་ཅད་པོ་ཚང་ནི་རེད་དྲ། དེའི་ནང་ནས་འབྱུང་བ་རླུང་ཤས་ཆེ་བའི་རྒྱུ་མཚན་གྱིས་ད་ཁུ་རླུང་གི་གོ་ལ་ཟེར་ནི་རེད། དེ་གོ་ལ་ཟེར་གོ་ནོ་ར་ཆོ་གི་བོད་སྐད་མ་རེད། རྒྱ་གར་སྐད་རེད། དེ་རེད། དེ་བོད་སྐད་དུ་བསྒྱུར་ན་མཁས་པ་མང་བ་གིས་ད་འདྲ་མི་འདྲ་སྣ་ཚོགས་བསྒྱུར་ཡོད་གི་ར། མང་ཆེ་བ་གིས་གོ་ལ་ཞེས་པ་དེ་བདུན་པོ། ཡང་ན་ཆོ་སྒང་གཤོང་ཟེར་དེ་གཉིས་ཀ་བསྒྱུར་ཡོད་ནི་རེད། དེ་ཆི་ཟིག་ཡིན་ནི་རེད་དང་ན་ད་ཁུ་གི་མ་གཞི་ནམ་མཁའ་བར་སྣང་སྟོང་ཆ་ན་ཡོད་ནོ་གི་གོ་ལ་རླུང་གི་གོ་ལ་དེ་ཀོར་ཀོར་ཟིག་ཡིན་ནི་རེད། ཟླུམ་པོ་ཟིག་ཡིན་ནི་རེད། དེ་ཀོར་ཀོར་ཟླུམ་པོ་ཟིག་ཡིན། དེ་རྐྱེན་གྱིས་ད་ཟླུམ་པོ་ཡིན་པའི་ཆ་ནས་གོ་ལ་ཞེས་པ་དེ་ཆོ་གི་ད་ཟླུམ་པོ་ལ་བསྒྱུར་རེད། དེ་རེད། དེའི་འཕྲོ་ནས་དེའི་འོག་ནས་དཔེར་ན་ཆོ་ཉི་མ་ཟླ་བ་ལ་སོགས་པ་ཡང་སྐོར་གི་འཁོར་འགྱོ་རྒྱུ་ད་སོ་ནས་ཁུ་ཆོ་གི་ལམ་དེ་མཚམས་ལ་རེ་ཉི་མ་ཟླ་བ་སོགས་མར་ར་དམའ་ས་ཡོང་ནི་རེད། མཚམས་ལ་རེ་ཡང་ཡར་ར་མཐོ་ས་སོང་ཡར་ར་བ་གི་གོ་ལ་འདི་ཡར་ར་ཐུག་ལ་ཡིན་འགྱོ་ནི་རེད། དེ་རེད། ཁུ་ཆོ་གི་ལམ་དེ་ད་ཡར་ར་སྒང་ར་གཤོང་གི་རྣམ་པ་ཡེ་སོང་ནི་རེད། སྒང་ར་གཤོང་གི་རྣམ་པ་ཡེ། སྒང་གཤོང་གི་རྣམ་པ་ཡེ་སོང་ན་ར་འདིའི་རླུང་གི་གོ་ལ་ཟླུམ་པོ་འདི་མཐའ་ལ་བསྡད་ནི་མ་རེད། འདི་ཕན་ཆད་ལ་བསྡད་ནི་མ་རེད། དེ་ད། དེ་ཡིན་དང་ན་ད་གོ་ལ་ཞེས་པ་འདི་ཁུ་གི་ལམ་དེ་སྒང་གཤོང་གི་རྣམ་པ་ཡེ་ཡོད་ནོ་གི་ཡང་ལ་ལ་གི་གོ་ལ་ཞེས་པ་དེ་སྒང་གཤོང་ལ་བསྒྱུར་ནི། ལ་ལས་ཟླུམ་པོ་ལ་བསྒྱུར་ནི། ད་ཆོ་མང་ཆེ་བ་དེ་མོ་ཟིག་རེད། དེས་ན་ད་ནམ་མཁའ་གི་བར་སྣང་སྟོང་བ་འདི་ན་ད་རླུང་གི་གོ་ལ་ཟླུམ་པོ་ཟླུམ་པོ་ད་སྐོར་སྐོར་ཟིག་ཡོད་ནི་རེད། ཟླུམ་པོ་ཟིག་ཡོད་ནི་རེད། དེ་ད་ཁྱོད་ཉི་མ་གཅིག་ཐེངས་མ་གཅིག་འཁོར་གི་ད་ནི་འཁོར་ནོ་ཧ་ཅང་གི་མགྱོགས་ནི་རེད། དེར་ཉི་མ་གཅིག་ཐེངས་མ་གཅིག་རེད་དེར་ད། འཁོར་ནི་ཉི་མ་གཅིག་ཐེངས་མ་གཅིག་ནི་ཨ་ཆུ་གི་འདི་འདི་མོ་ཟིག་བལྟས་ད་དང་དེ་མོ་ཟིག་མ་རེད་ཁ། ཨ་ཆུ་གི་འཛམ་བུ་གླིང་དེ་ས་དུམ་བུ་12་གི་སྟེང་ཁ་ཁྱབ་ཡི་ད་ནི་རེད། དེ་མོ་ཆེ་པོ་ཟིག་ད་ཉི་མ་གཅིག་ཐེངས་མ་གཅིག་འཁོར་གོ་ནི་རེད་དེར་ད། འཁོར་ནོ་ཟིག་མགྱོགས་ནི་རེད་དེར། དེ་ཡིན་དང་ན་ད་དེའི་སྟེང་ན་ད་ཆུ་གི་སྐར་མ་28་ཟེར་གི་དང་ནོ་ཆུ་གི་སྐར་རྩིས་ནང་ནས་28་ཡོད་ནི་རེད་དྲ། རི་མོ་འབྲི་རྒྱུ་27་འབྲི་གི་འདུག་ནི་རེད། ནག་རྩིས་ར་སྐར་རྩིས་ནང་ནས་ཐད་ཀར་དུ་28་ཟིག་བརྩི་གི་འདུག་ནི་རེད། རི་མོ་བྲིས་ན་ར་ཁི་ཨང་ཀི་རྒྱག་རྒྱུ་ཐག་ཚོད་ནས་28་ཨང་ཀི་རྒྱག་ནི་རེད་དེར་ད། དོན་གྱི་གཉིས་ཀའི་སྐར་མ་གི་དེ་གྲངས་མང་ཉུང་མེད་གི་དེ་རེད། དེ་ན་འདིའི་སྟེང་ན་ད་སྐར་མ་28་པོ་ད་ཕྲ་བཏབ་པ་བཞིན་དུ་གནས་ཟེར་ནི་རེད། ད་དཔེར་ན་རླུང་གི་གོ་ལ་ཟླུམ་པོ་འདི་ཡིན་ཀྱང་འདིའི་སྟེང་ནས་ད། ཐ་སྐར་དྲ་གཉིས་སྨིན་དྲུག་སྣར་མ་མགོ་ལག་ནབ་སོ་བརྒྱད་སྐག་ཆུ་སྤྲེལ་དབོ་མེ་བྱི་ནག་པ་ས་རི་ས་ག་ཟེར་ད། རྒྱུ་སྐར་28་པོ་ད་དེའི་སྟེང་ན་ད་གཡོན་སྐོར་གི་བཀོད་ལས་བཞག་ནི་རེད་དེར་ད། ཐ་སྐར་དྲ་གཉིས་སྨིན་དྲུག་ཟེར་འདི་ཚ་འཁོར་གཡོན་སྐོར་གི་བཀོད་ལས་བཞག་ནི་རེད་དེར། རྒྱུ་སྐར་28་པོ་དེ་ད་ཕྲ་བཏབ་པ་བཞིན་དུ་གནས་ཁི་ཆོ་འགུལ་རྒྱུ་མེད་ཟེར་ནི་རེད་ད། མ་གཞི་གི་རླུང་གི་གོ་ལ་འདི་འདི་གི་འཁོར་གི་ད་ནོ་མ་གཏོགས་ཁི་ཆོ་སྐར་མ་28་པོ་འགུལ་རྒྱུ་མེད་ཟེར་གོ་ནི་རེད་ད། དེ་རེ་རེ་སྐར་མ་28་པོ་དེ་ཆུ་གི་27་གི་ནང་བསྡུས་ཤིག་གི་ད་ནི་དེའི་ནང་ནས་སྐར་མ་གྲོ་བཞིན་ཟེར་གོ་ནོ་ར་བྱི་བཞིན་གཉིས་ཀའི་ས་ཆ་ཟིག་མཚོན་ན་ཆུ་ད་དཔེ་བླངས་བཤད་ན། འདི་རླུང་གི་གོ་ལ་ཆུ་ས་ཆ་ཟིག་མཚོན་གྱི་ན་ས་ཆ་དེ་ད་འབྲོག་པ་གི་ཁྱིམ་ཚང་རེ་28་བ་གཏོང་ནི་འདྲ་འགྲོ་རེད་ད་ལྟ། 28་བ་ན་དེའི་ནང་གི་ཁྱིམ་ཚང་གཉིས་དཔེར་ན་མྱི་གྲངས་ཙིག་ཟིག་ཉུང་ནི་རེད། མྱི་གྲངས་ཉུང་ན་གཉིས་ཀ་ཁྱིམ་ཚང་གཅིག་ཡིན་བཏང་ཡིན་ད་ས་ཁ་གོམ་པ་10་ཐམ་པ་ཞིག་བཏང་ནི་རེད་ད་ལྟ། གཞན་པ་ཆུ་ཚང་མའི་བར་ན་ས་ད་ཆུ་གོམ་པ་60་ཐམ་པ་60་ཐམ་པ་ཡོད་ནི་རེད། ད་གྲོ་བཞིན་བྱི་བཞིན་གཉིས་ཀ་གཅིག་ག་30་30་གཉིས་ཀ་བསྡོམས་པས་ད་60་ཡིན་ནི་རེད། ད་དཔེ་བླངས་ན་ཆུ་དང་པོ་ཟིག་རེད། ད་ཁི་ཆོ་རེ་རེ་གི་བར་ན་ས་གི་རྒྱ་གི་ཆེ་ཆུང་དེ་ཆུ་ཚོད་60་ཟེར་ནི་རེད། སྐར་མ་རེ་རེ་གི་བར་ན་རྒྱ་ཁྱོན་ཆུ་ཚོད་60་རེ་ཡོད་ནི་རེད། ད་ཁྱིམ་ཚང་28་བས་གཏོང་འདྲ་འགྲོ་རེད། དེའི་ནང་ནས་ད་གྲོ་བཞིན་བྱི་བཞིན་ཆི་ཉ་ཁྱིམ་ཚང་ཆུང་གི་གཅིག་བྱ་ཤོག་ཟེར། ཁྱིམ་ཚང་གཅིག་གིས་དང་ད་ཆུ་གི་ས་གི་གི་སོང་ས་གོམ་པ་60་ཞིག་གཏོང་འདྲ་འགྲོ་དེར་ཁི་གཉིས་ཀ་ད་གཞན་པ་ཆུ་ཚང་མ་ད་60་60་ཡོད་ནི་རེད་དེར། དེ་ཅང་གི་ད་གྲོ་བཞིན་བྱི་བཞིན་གཉིས་ཀའི་རྒྱ་ཁྱོན་ན་30་རེ་མ་གཏོགས་མེད་ནོ་གི་ད་ཆུ་སྐར་རྩིས་ནང་ནས་དེ་གཉིས་ཀ་གཅིག་ག་བསྡུས་ཏེ་དང་ད་ཨང་ཀི་རྒྱག་གོ་ནི་རེད། ཨང་ཀི་རྒྱག་རྒྱུ་ནི། དེ་ཅང་གི་ད་ཆུ་གི་27། སྐར་རྩིས་གི་ཨང་ཀི་རྒྱག་རྒྱུ་27་བཞག་ནས་སྐར་མ་28་ཀྱི་ཉིན་མོ་ཡོད་ནི་རེད། གྲོ་བཞིན་བྱི་བཞིན་གཉིས་ཀ་སོ་སོར་བརྩི་དགོས་ཡོད་ནི་རེད་དེར། རེད་དྲ་རི་མོ་རྒྱག་རྒྱུ་ཐག་སོ་ནས་ད་ཆུ་གི་ཐོ་མི་ཐུག་ནི་ཐོ་མ་ཐུག་ན་གཉིས་ཀ་གཅིག་ག་བསྡུས་དང་ད་བརྩི་དགོས་ནི་རེད། ད་དེ་མོ་ཅན་པོ་དེ་ཧ་ར་མང་མི་བཤད་ཆུ་ལག་ལེན་མ་ཡིན་ཟེར་ཡང་བཤད་ལས་ཆུ་རང་འཇོག་སྐྱིད་པོ་རེད། དེ་ཡིན་དང་ན་ད་སྐར་མ་27་པོ་དེ་ད་འདི་ཕྲ་བཏབ་པ་བཞིན་དུ་བར་གཅིག་གཅིག་གི་བར་དུ་ཡང་དོག་མེད་ལ་ད་ཆུ་ཚོད་60་60་ཡོད་ནི་རེད། ད་དེ་རེའི་བར་ན། དེའི་སྟེང་ཁྱིམ་12་ཟེར་སྐར་རྩིས་གི་ལུག་གླང་འཁྲུག་པ་ཀར་ཀ་ཏྲ་སེང་གེ་བུ་མོ་ཟངས་གདུགས་གཞུ་ཆུ་སྲིན་བུམ་པ་ཉ་ཟེར་ཡང་དེ་མོ་ཁྱིམ་12་ཟེར་རྒྱུ་ཟིག་བརྩི་རྒྱུ་ཡོད་ནི་སྐར་རྩིས་གི་ནང་ན། ཁྱིམ་12་པོ་དེ་ཡང་འདིའི་སྟེང་ན་ཡང་ཕྲ་བཏབ་པ་བཞིན་དུ་ཡང་གཡོན་སྐོར་གི་གནས་ནི་རེད་དེར་ད། གཡོན་སྐོར་གི་ད། ཁི་ཆོ་འགུལ་རྒྱུ་ཡོད་ནི་མ་རེད་དེར་ད། རླུང་གི་གོ་ལ་འདིའི་སྟེང་ན་གཡོན་སྐོར་གི་གནས་ཡོད་ནི་རེད། གཡོན་སྐོར་གི་གནས་ཡོད་ན་ད་གོ་ལ་གི་རྒྱ་ཁྱོན་འདི་སྐར་མ་འདང་རྒྱབ་བཤད་ན་ར་ཆོག་ཁྱིམ་12་འདང་རྒྱབ་བཤད་ན་ར་ཆོག་ཁྱིམ་12་གི་དབང་དུ་བཏང་ཁི་ཇེ་ཆུང་འགྱོ་རྒྱུ་ཟིག་ར། སྐར་མ་གི་དབང་དུ་བཏང་ཇེ་ཆེན་འགྱོ་རྒྱུ་ནི་མ་རེད། ཁི་གི་ཚད་གཞི་གཅིག་རེད། དེ་ཡིན་དང་ན་ད་སྐར་མ་གི་ཁ་གྲངས་མང་གི་མང་ན་ད་ས་གཞི་འདི་དགུ་ཡི་སོང་ན་དཔེ་བླངས་ན་ཁྱིམ་ཚང་དྲུག་འདི་27་དགོས་ནི་འདྲ་འགྲོ་རེད། གོམ་པ་60་རེ་མ་གཏོགས་མ་མཐུན་ནས་ཆུ་ཚོད་60་རེ་རེད། ཁྱིམ་རེ་རེ་གི་བར་ན་ཆུ་ཚོད་135་ཡོད་ནི་རེད་དེར་ད། ཁྱིམ་ལུག་གླང་འཁྲུག་པ་ཀར་ཀ་ཏྲ་ཟེར་གོ་ནོ་དེ་12་བརྩི་རྒྱུ་ནི་མོ། དེ་12་པོ་དེ་ཡང་འདིའི་སྟེང་ན་ཕྲ་བཏབ་པ་བཞིན་དུ་དེ་ན་དེ་རེ་རེ་གི་བར་ན་ཆུ་ཚོད་135་ཡོད་ནི་རེད་དེར་ད། འདིའི་རྒྱ་ཁྱོན་འདི་ན། ཁྱིམ་12་པོ་རེ་རེ་གི་བར་ན་ད་ཆུ་ཚོད་135། འདིའི་མྱིང་ང་ད་ནམ་མཁའི་གོ་ལ་ཟེར་ནི་རེད། ད་ནམ་མཁའི་གོ་ལ། ནམ་མཁའི་གོ་ལ་འདི་ད་ཉི་མ་གཅིག་ག་ཐེངས་མ་གཅིག་འཁོར་དགོས་ནི་རེད་དེར་ད། ཉི་མ་གཅིག་ག་ཐེངས་མ་གཅིག་དེ་ན་ད་སྐར་མ་28་པོ་དེ་གང་ན་ཡོད་ནི་རེད་ན་ད་ཧ་གོ་ག་དེ་རེད། ད་ནམ་མཁའི་གོ་ལ་ཟེར་རྒྱུ་ཟེར་ནོ་དེའི་སྟེང་ན་ད་ཁི་ཆོ་ཕྲ་བཏབ་པ་བཞིན་དུ་གནས་ནོ་ད་ཧ་གོ་གོ་ནི་རེད་དེ་ད། དེའི་འཕྲོ་ནས་ད་དེའི་ཁ་འོག་ན་ད་ཆུ་གི་ཉི་མ་གཙོ་བྱས་དེ་དང་ད་ཉི་མ་ཟླ་བ་ལ་སོགས་པའི་རེས་གཟའ་བདུན་གཡོན་སྐོར་གི་འགྱོ་གོ་ནི་རེད། འདིའི་ཁ་འོག་ན། འདིའི་ཁ་འོག་ན་གཡོན་སྐོར་གི་འཁོར་གོ་ནི་རེད་དེ་ད། རླུང་གི་གོ་ལ་འདི་གཡས་སྐོར་གི་འཁོར་དགོས་ནི་རེད། དེ་རྐྱེན་གི་རླུང་གི་གོ་ལ་འཁོར་སྟངས་འདི་ཡང་རླུང་འགྲོས་ནང་འགྲོས་དེ་ཟེར་ནི་རེད། ཁི་ག་རླུང་གི་ཤུགས་ལ་བརྟེན་ནས་དེ་དང་འཁོར་དགོས་ནི་རེད། དེ་རྐྱེན་གི་རླུང་འགྲོས་ར་ཟེར་ནི་རེད། དེའི་འཕྲོ་ནས་ནང་འགྲོས་ཟེར་ནི་རེད། ཨུ་ཆོ་མིག་ལ་སྣང་བ་ཉི་མ་ཟླ་བ་འདི་གི་འཁོར་གི་ད་ནི་རེད་ད། དེ་ཡིན་པ་གོ་ལ་འདི་གི་རྐྱེན་གི་ཡིན་ཟེར་ནི་རེད། ནམ་མཁའི་གོ་ལ་གི་རྐྱེན་གི་ཡིན་ཟེར། དེ་རྐྱེན་གི་ད་ནམ་མཁའི་གོ་ལ་འདི་གི་འཁོར་སྟངས་དེ་ད་ཁྱོད་གི་ནང་འགྲོས་དང་རླུང་འགྲོས་ཟེར་ནི་རེད་ད་ཡིན་པ། དེ་ན་དེའི་ཁ་འོག་ནས་ཉི་མ་ཟླ་བ་ལ་སོགས་པའི་རེས་གཟའ་བདུན་པོ་ད་དེའི་ཁ་འོག་ནས་འཁོར་དགོས་ནི་རེད། འདིའི་ཁ་འོག་ནས་ད་འདི་གཡོན་སྐོར་གི་འཇུག་དགོས་ཡོད་ཟེར་ནས། ཉི་མ་གི་སྣ་དྲངས་ཡི་དེ་དང་ད་རེས་གཟའ་བདུན་པོ་འདི་འཁོར་དགོས་ནི་རེད་དེར་ད། གཡོན་སྐོར་གི་འཇུག་དགོས་ནི། དེ་གི་སོང་ན་ད་ཁི་ཆོ་འཇུག་དགོས་ནོ་འདི་ཆི་ཟིག་རེད་ན། རང་གི་ཤུགས་ལ་བརྟེན་ནས་མྱི་ཟིག་མཚོན་ན་རང་གི་གོམ་པ་བླངས་འཇུག་དགོས་ནི་རེད་དེར། ཁི་ཆོ་རང་རང་གི་ཤུགས་ལ་བརྟེན་ནས་འགྲོ་དགོས་ནི་རེད་དེར། དེ་ཡང་མ་གཞི་རླུང་ལ་བརྟེན་པ་རེད་དྲ། གཙོ་བོ་རང་གི་ཤུགས་ལ་བརྟེན་ནས་འཇུག་དགོས་ཡོད་ཟེར་ནི་རེད། དེ་རྐྱེན་གི་ཉི་མ་ཟླ་བ་ལ་སོགས་ཀྱི་འགྲོ་སྟངས་འདི་ཡང་རང་འགྲོས་ཟེར་ནི་རེད་ཁྱོད་གི། རང་གི་འགྲོས། རང་གི་འགྲོ་སྟངས། འགྲོས་འགྲོས་ཟེར་གི་ད་ཨང་ག་ར་ཏ་འདྲ་ན་འགྲོ་འགྲོ་ས་ཞིང་འགྲོས་དེ་འགྲོ་སྟངས་གི་ནང་དོན་རེད། འགྲོ་ཚུལ། འགྲོ་ཚུལ་གི་ནང་དོན་དེ་རེད། དེས་ན་ཉི་མ་ཟླ་བ་ལ་སོགས་པའི་རེས་གཟའ་བདུན་པོ་འདིའི་འགྲོ་སྟངས་འདི་ཡང་རང་འགྲོས་ཟེར་ནི་རེད། རང་གི་ཤུགས་ལ་བརྟེན་ནས་འགྲོ་དགོས་ནི་རེད་དེར་ད། དེ་རྐྱེན་གི་ད་འདི་ཆོ་རེ་རེ་གི་འགྲོ་སྟངས་དེ་གི་མགྱོགས་མྱུར་འདྲ་མཐོ་དམའ་ར་དེ་ད་ཁྱད་པར་མི་འདྲ་བ་རྣམ་པ་སྣ་ཚོགས་ཡོད་ནི་རེད་དེར་ད། ད་དཔེ་བླངས་དང་དེའི་ནང་ནས་ཉི་མ་གི་གོ་ལ་འདི། ནམ་མཁའི་གོ་ལ་འདི་ཐེངས་མ་གཅིག་བསྐོར་རྒྱུ་ནི་ལོ་གཅིག་འགོར་ནི་རེད། ལོ་གཅིག་གི་ནང་ད་ཁི་གི་གོ་ལ་འདི་སྐོར་ར་ཐེངས་གཅིག་རྒྱག་ནི་རེད་དེར་ད། ཟླ་བ་གི་ཉི་མ་30་ཐམ་པའི་ནང་སྐོར་གཅིག་རྒྱག་ནི་རེད་དེར་ད། ཟླ་བའི་ཉི་མ་30་ཐམ་པའི་ནང་སྐོར་གཅིག་རྒྱག་ནི་རེད་དེར་ད། འོ་དེ་ཡན་ཆད་ནི་དཔེར་ན་ཁྱོད་གི་ད་སྤེན་པ་ཅན་པོ་ཕུར་བུ་ཅན་པོ་ལོ་མང་ཟིག་གི་ནང་ཐེངས་མ་གཅིག་མ་གཏོགས་འཁོར་ཐུབ་ནི་མ་རེད་དེར་ད། ཁི་ཆོ་རེ་རེ་གི་མགྱོགས་མྱུར་དུ་མི་འདྲ་ནི་རེད་ད། དེ་རྐྱེན་གི་ད་འདིར་ཀོ་ཞིབ་ཆ་ཆུ་སྐར་རྩིས་ནང་ནས་ཤེས་དགོས་ནི་རེད། ད་ངས་འདི་ནས་ཆུ་གཟའ་སྐར་མ་དེ་དཔེ་གང་ཟིག་ན་ཆི་ཟིག་འཁོར་དགོས་ནི་ན། འོ་ད་དེ་མོ་ཟིག་གི་ཕྱོགས་སྟོན་ཟིག་བྱེད་དགོས་ནི་དེ་རེད། དེ་མ་གཏོགས་ད་རང་གཉིད་ལམ་ཟིག་ཡིན་རྒྱུ་རེད། ཆུ་དེ་རེད། གཟའ་སྐར་མ་དེ་ཆི་གི་ན་ར་མྱིང་ཟིག་བྱེད་དགོས་ནི་རེད། དེ་གང་ན་བ་ནས་ཆི་གི་འཁོར་དགོས་ནི་ཆུ་ཧ་གོ་ནི་མ་རེད་ལ། དེར་ད་མ་བལྟས་ན་དེ་མ་སྦྱངས་ན། འོ་དེ་རེད། དེ་རྐྱེན་གི་ད་དེ་རང་ཆུ་ཆོ་ས་ཆི་ཙིག་གི་གོ་ནོ་དེ། དེ་ན་ཉི་མ་ཟླ་བ་ལ་སོགས་པ་འདི་ག་གཡོན་སྐོར་གི་འཁོར་དགོས་ན་ཨེ་ཆུ་མིག་ལམ་དུ་སྣང་ནོ་ཚན་གཡས་སྐོར་དྲི་མོ་དེར་ད། འོ་ཉི་མ་འདི་ནས་ཤར་རིན་འདི་ས་ནུབ་ཕྱོགས་ས་བ་ཆུ་གོ་མོ་ཨེ་ཆུ་འདི་ག་འཇུག་གི་ད་ཀ་དེར། གཞུང་གི་མ་གཞི་ཁི་ཆུ་འདི་ག་གཡོན་སྐོར་གི་ཡོང་གོ་ཡོད་ཟེར་ནི་རེད། དེ་ད་ཆི་ཟིག་རེད་ན་ད་ཁི་ཆུ་གནས་སོ་གི་རླུང་གི་གོ་ལ་དེ་ད་འཁོར་ཚད་ཧ་ཅང་མགྱོགས་ནོ་དེའི་རྐྱེན་གི་ད་ཨེ་ཆུ་མིག་ལམ་དུ་ཁི་ཆུ་ར་འདི་གི་སྐོར་རེ་ཆ་གོ་ནི་ཟེར་ག་ཟེར་ནི་རེད། ནམ་མཁའི་གོ་ལ་དེ་གི་ཤུགས་ལ་བརྟེན་ནས་ད། དེ་ད་དགེ་རྒན་སོ་གི་ཆུ་ཆག་འཇོག་འདྲ་འགྲོ་དེ་མོ་སོང་ག་དེ་རེད། སྔན་ཆད་གི་རང་འཐག་རྡོ་རིང་ཟེར་གྱི་བཟོ་ནོ། དེ་རིག་མྱོང་གི་མ་རེད་པ། ད་རྡོ་རིང་དེ་ཆུ་གི་རྡོ་སྟེང་འོག་གཉིས་ཡོད་ནི་རེད་མོ། དེ་རྡོ་སྟེང་འོག་གཉིས་ཡོད་ནི་རེད། ཀོར་ཀོར་ཟླུམ་པོ་ཟིག་ཡིན་ནི་རེད། དེ་ད་ཧ་ཅང་གི་ཆེ་ནི་རེད། དེས་ན་ད་ཁ་འོག་གི་རྡོ་དེ་འཁོར་ནི་མ་རེད། དེར་ཀླད་ཀྱི་རྡོ་དེ་ད་འཁོར་དགོས་ནི་རེད། དེར་ད་འདི་ད་དེ་ཤུར་མང་སྐྱེ་ཡོད་ནི་རེད། དེ་ཡང་ཆུ་གི་ངི་ཆུ་ནི་རང་འཐག་གི་སོ་ཟེར་ནི་རེད། དེར་ད་ཀླད་མོ་དེའི་དཀྱིལ་ན་ཕྲ་བུག་ཟིག་ཡོད་ནི་རེད། དེར་ཕྲ་བུག་དེའི་དྲང་ཐིག་གི་གནམ་ན་ཁུག་མ་ཟིག་ཆེ་ཆེ་ཟིག་བཏགས་བཞག་ནི་རེད། དེར་ད་དེའི་ནང་སོང་འབྲུ་རིགས་ལྡུག་དགོས་ནི་རེད། འབྲུ་རིགས་བླུགས་དང་དེའི་ཁ་འོག་ན་ད་ཆུ་གི་ཤིང་གི་ཆུ་གི་རིགས་ཟིག་སྤྲད་བཅུག་ནི་རེད། རིགས་དེ་སོང་ད་གི་ཆུ་གི་རང་འཐག་དེ་གི་རྡོ་དེ་གི་དཀྱིལ་ན་ཕྲ་བུག་བཟོ་ནི་དེའི་ཁ་འཕྲོ་གི་ཞིག་བཞག་ནི་རེད། དེར་ད་རང་འཐག་ཀླད་མོ་དེ་ད་འདི་གི་འཁོར་དགོས་ནི་རེད། ད་ཤིག་ག་གཉིད་གི་མི་ཚུད་ནི་ཟིག་འཇོག་ནི་རེད། ད་ད་འཁོར་ཚུལ། དེ་དང་ད་ད་གི་ཤིང་དེ་དེ་གི་རྡོ་དེ་ཁ་འདི་གི་རྒྱག་གི་བསྡད་ན་ད་ནང་ནས་ད་འབྲུ་རིགས་མར་ཡོང་གི་འདུག་ཡོང་ན་དེའི་བར་སོང་ད་རྡོ་གཉིས་ཀྱི་བར་ནས་སྐྱུར་དགོས་ནི་རེད། ད་འབྲུ་རིགས་དེ་བར་ནས་སྐྱུར་རེད། ད་ཐད་ཀ་ན་ཤི་མ་རང་འབབ་གི་ད་ནི་རེད། ད་ཡིན་པ་དེ་མོ་ཟིག་སྔན་ཆད་གི་རྡོ་རིང་རིག་མ་མྱོང་ནི་རེད་ཀ། དེ་མོ་ཟིག་རེད། ད་ཆུ་གི་ཅིག་བཤད་ཅི་ཟིག་ནོ་ད་དོན་སྤྱི་ཡིད་ལ་མི་ཤར་ན་སྒྲ་སྤྱི་ཙམ་ཡིད་ལ་ཤར་བ་ད་དེ་མོ་ཟིག་ཟེར་ན་དེ་རེད། འོ་ད་དེ་ཡིན་ན་ད་ཁི་གེ་དེ་འཇོག་གོ་ནོ་དེའི་ཀླད་མོ་གི་རྡོ་དེ་འཁོར་ནོ་ད་འདི་གེ་འཁོར་ནོ་ད་ཧ་ཅང་གི་མགྱོགས་ནི་རེད། དེའི་སྟེང་ནས་ཅོག་མ་ཟིག་འདི་གེ་ཡོང་རྒྱུ་ན་ཁྱོད་ཅོག་མ་དེ་ད་ཅོག་མ་འདི་གེ་འཁོར་ཡོང་གོ་ནི་རེད། དེ་རྡོ་རིང་འདི་གེ་འཁོར་གི་ད་ནི་རེད། རྡོ་རིང་འཁོར་ནོ་ཧ་ཅང་མགྱོགས་ནི་རེད། ད་ཁྱོད་ཅོག་མ་དེ་ན་ཅོག་མ་ར་འདི་གེ་འཁོར་རིན་ཁྱེར་གོ་ག་དེ་རེད་ད། ཡིན་པ་ཅོག་མ་འདི་གེ་ཡོང་གོ་ནི་རེད། འདི་ཚ་འདི་གེ་འཁོར་ཡོང་གོ་ནི་རེད། ད་ཁ་འོག་གི་རྡོ་འདི་མགྱོགས་སོང་ད་ཁྱོད་མིག་ལམ་དུ་སྣང་བ་ཁི་ག་ར་འདི་གེ་འཇུག་གོ་ག་དེ་རེད་ད། དེ་མོ་ཟིག་ཡིན་ཟེར་ཁྱོད་དཔེ་དུ་འཇོག་ནི་རེད་དེ་རེད་ད། ནམ་མཁའི་རླུང་གི་གོ་ལ་གི་ཤུགས་དེ་ལ་བརྟེན་ནས་ད་ཅིག་མིག་ལམ་དུ་སྣང་བ་ད་འདི་གཡོན་སྐོར་གཡས་སྐོར་ཡིན་ཟེར་ནི་རེད། མ་གཞི་གཡོན་སྐོར་ཡིན་ནི་ཁུ་ཆུ་དེ་རེད། དེ་རྐྱེན་གྱིས་ད་དེ་ཆུ་ནམ་མཁའི་རླུང་གི་གོ་ལ་དེ་ཉིད་སྣང་འགྲོས་ཟེར་གོ་ནོ་ར་དེ་རེད་ཡ། མིག་ལམ་དུ་སྣང་བ་ཉི་མ་ཟླ་བ་ལ་སོགས་པ་གཡས་སྐོར་ར་ཟིག་ཆུ་མིག་ལམ་དུ་སྣང་ག་དེ་རེད་ད། དེ་ནི་དེའི་ནང་ནས་ད་གཟའ་སྒྲ་གཅན་འདི་ད་ཆུ་གི་གཡས་སྐོར་ཡིན་ནི་རེད་ཡ། གཟའ་སྒྲ་གཅན་རང་འགྲོས་ཀྱི་གཡས་སྐོར། ཉི་མ་ཟླ་བ་སོགས་རང་འགྲོས་ཀྱི་གཡོན་སྐོར། དེ་ད་གཟའ་སྒྲ་གཅན་ད་འདི་གའི་ཉི་མ་ཟླ་བ་ལ་སོགས་པ་འདི་ནས་གཡོན་སྐོར་གྱི་འདི་གའི་ཡོང་ན་དེ་འདི་ནས་གཡས་སྐོར་གྱི་ཡོང་རྒྱུ་རེད་ཡ། འདི་གའི་ཡོང་ན་ད་གཟའ་སྒྲ་གཅན་དེ་སྟེང་ན་འོད་ཡོད་ནི་མ་རེད་དེ་ད། མེད་ནོ་ཁི་མྱིང་མིང་གི་རྣམ་གྲངས་མུན་པ་ཅན་འདྲ་ཟེར་ནི་རེད་དེ་ད། དེ་རྐྱེན་གྱིས་ཁི་ག་དེ་འཁོར་ཡོང་བའི་དེ་དང་བྱུང་ད་ཉི་མ་ར་གཟའ་སྒྲ་གཅན་གཉིས་ལམ་ནས་ཐོ་ཐུག་སོང་ན། ཐོ་ཐུག་སོང་ན་ད་ཉི་འཛིན་ཟླ་འཛིན་ཟེར་གི་ད་ནི་རེད། ཆུ་ཐང་ནས་བལྟས་ན་ད། ད་ཁི་གཉིས་ཐད་ཀར་ཐོ་ཐུག་སོང་ན་སྲིད་འཛིན་བྱུང་གོ་ནི་རེད། མཐོ་དམའ་ཙིག་རེ་ཤོར་སོང་ན་ཆ་འཛིན་བྱུང་གོ་ནི་རེད། དེ་ཁི་གཉིས་འགྱོ་སོ་གི་ལམ་ནས་ཆི་གི་ཐོ་ཐུག་རྒྱུ་ན་དེ་སྒང་གཤོང་གི་རྣམ་པ་ཡོད་ཀ་དེར་ད། དེ་ནང་ནས་སོང་ཐད་ཀ་ཐ་སོ་ནས་ཐོ་ཐུག་སོང་ན་བ་ད་ཆུ་སྲིད་འཛིན་བྱུང་གོ་ནི་རེད་དེར་ད། ཡང་ན་མཐོ་དམའ་རེ་ཤོར་སོང་ན་ཆ་འཛིན་བྱུང་དང་ནི་རེད། ད་དཔེར་ན་སྒྲ་གཅན་འདི་ནས་དམའ་གི་ཉི་མ་ཙིག་མཐོ་གི་ད་འདི་གའི་ཡོད་ཡོད་ད་བུད་སོང་ནི་རེད་ད། ཉི་མ་འདི་ཚ་ཡོང་གོ་ནི་ཁི་ག་འདི་ཚ་འཇུག་གོ་ནི་རེད། བ་ད་ཉི་མ་འདི་ཙིག་རེ་ཡོད་དང་ཐད་ཀ་ཐ་སོ་ནས་ཐོ་ཐུག་སོང་ན་བ་ད་སྲིད་འཛིན་བྱུང་གོ་ནི། དེ་བཞིན་དུ་ཟླ་བ་རེད་དེར་ད། འོ་དེ་མོ་ཟེར། དེ་ཡིན་དང་ན་ད་ཁྱོད་གི་ཁི་གི་གཟའ་ར་སྐར་མ་གི་བརྒྱུད་རིམ་འདྲ་འགྲོ་ཁྱོད་གི་བཤད་ན་དེ་མོ་ཟེར། དེའི་ནང་ནས་ད་སྐར་མ་འདི་ལ་ཁྱོད་གི་ནམ་མཁའ་བལྟས་དང་ན་སྐར་མ་གད་མོ་མང་ཟིག་ཡོད་གི་མོ་དེར། ཁྱོད་གི་བཤད་ན་སྐར་མ་28་ཟེར་གི་ད་ག་དེར། དེ་ཆི་ཟིག་ཡིན་ནི་རེད་དང་ན་ད། གཟའ་10་ཐམ་པ་བོ་འདི་བརྒྱུད་ལམ་གི་སྐར་མ་28་ཟེར་ཁྱོད་དེ་ངོས་འཛིན་གོ་ནི་རེད་ད། གཟའ་10་བོའི་བརྒྱུད་ལམ་གྱི་རྒྱུ་སྐར་28། ཁྱོད་དེ་གི་ངོས་འཛིན། གཟའ་10་ཐམ་པ་བོ་ཟེར་ཚ་སོ་ནས་གཡས་སྐོར་གི་རེས་གཟའ་བདུན་ཡོད་ཀ། དེའི་སྟེང་དཔེར་ན་ཁྱོད་གི་དུ་བ་མཇུག་རིང་ཟེར་གྱི་སོང་དེ་ནང་ན་གཏོང་ར་ཁྱོད་གི་བརྒྱད་བྲི་ལ། དེའི་སྟེང་ད་སྒྲ་གཅན་གི་གདོང་མཇུག་གཉིས་ཀ་ཁེ་རེ་བྱས་ཐོག་ད་10་ཐམ་པ་ཟེར་ནས་དེ་ཁྱོད་མྱིང་གཟའ་10་ཟེར་ནས། དེ་ཁྱོད་རྒྱུ་སོ་གི་ལམ་ནང་ན་གནས་པའི་སྐར་མ་28་ཡིན་ནོ་རྒྱུ་མཚན་གི་ད་རྒྱུ་སྐར་28་ཟེར་ནི་མ་གཏོགས་གཞུང་གི་སྐར་མ་དེའི་ཚད་ནི་མ་རེད་ལ་དེར་ད། འོ་ད་ཧ་གོ། ད་ཁྱོད་གི་ངན་ཆིག་གི་ཁྱོད་མཁས་པ་སོ་གི་ཁྱོད་སོ་དོ་ནོ་དེ་རེད། གཟའ་10་བརྒྱུད་ལམ་གྱི་སྐར་མ་ལ་28། གཟའ་10་བོ་དེ་འགྱོ་སོ་གི་ལམ་ཁ་ན་ད་སྐར་མ་28་ལ་ཐུག་བཏང་ནི་རེད་དེར་ད་ཡིན་པ། དེང་སང་ཚན་རིག་གིས་བཤད་ནོ་ཡིན་ན། དེ་གཟའ་10་བོ་འདིའི་བརྒྱུད་ལམ་གི་སྐར་མ་ལ་80་ཆ་གཅིག་ཡོད་གི་ཟེར་ན་ཅིག་དེ་མོ་བཤད་གི་ཡོད་གི་དེར་ད། ད་དེ་ཚན་རིག་གི་རིག་པ་གི་བཤད་སྟོད་དེ་ཚན་རིག་ཟེར་ན་མ་ཟེར་ན་མྱི་གི་རིག་པ་རེད། ལོ་རེ་རེ་འདྲ་མིན་སྣ་ཚོགས་ཡོང་གོ་ནི་རེད་དེ་རེད། དོ་ཚིག་གི་50་ཡོད་གི་ཟེར་ཐག་གི་བཅད་བཏང་ན་ལོ་རྗེས་མ་ཟིག་ཡང་འོར་གི་ཚན་རིག་གོང་འཕེལ་ལ་སོང་ན་འོ་དེའི་མི་ཚད་གི་ཡང་81་ཡོད་ཡང་ན་འོ་100་ཁ་བུད་བཏང་ཐ་ཟེར་གྱི་ར་ཡོད་ཀྱི་རེད་དེ་རེད་ད། དེ་ཁི་ག་ཆུ་སྐབས་སྐབས་ཀྱི་ངོས་འཛིན་འདྲ་འགྲོ། གང་ལྟར་ཀྱང་ཆུ་གི་སྔན་ཆད་ཀྱི་གཞུང་ལུགས་ནང་ནས་ངོས་བཟུང་ནོ་ར་གཉིས་ཀྱི་མང་ཉུང་དེ་ཡི་ད་བར་གྱི་ཚན་རིག་བཤད་ནོ་ན་གཟའ་10་གི་བརྒྱུད་ལམ་གྱི་སྐར་མ་དེའི་མི་ཚད་ཀྱི་ད་རུང་མང་གི་ཟེར་གོ་གི་དེར་ད། དེ་ཡིན་དང་ན་ད་གཟའ་ཟེར་གོ་ནོ་ར་སྐར་མ་ཟེར་གོ་ནོ་དེ་ཆུ་ད་དེ་མོ་ཟིག་གི་གོ་ནས་བཤད་ཆོག་ད་ཆུ་མང་བོ་མང་བོ་བཤད་ན་ཡང་ཆུ་གི་ད་སྐར་རྩིས་ར་འདི་སྦྱང་མ་མྱོང་ནས་ཏག་ཏག་ཆུ་གི་ར་ཉོག་སྐྱིད་པོ་རེད། དེས་ན་ད་འདི་ནས་ཆི་རེད་ན་ད་ནམ་མཁའ་ན་ཤར་ནོ་གི་གཟའ་ར་དེ་ཐམས་ཅད་པོ་སྐར་མ་དེ་ཐམས་ཅད་པོ་ད་ཁི་ག་འདི་ནག་རྩིས་འདིའི་རྩ་བ་གཙུག་ལག་རྩ་བ་རུས་སྦལ་ནི་རྒྱ་མཚོ་ཆེན་པོའི་ཀློང་ཡངས་སུ་ཟེར། གཙུག་ལག་གི་རྩ་བ་དེ་རུས་སྦལ་ཡིན་ནི་རེད། རུས་སྦལ་གི་སྟེང་ནས་ད་གཟའ་བརྒྱད་ར་ད་ཁྱོད་རྒྱུ་སྐར་28་པོ་ད་ཁི་གི་རྒྱབ་གི་རི་མོ་སྟེང་ནས་ད་ནམ་མཁའི་གཟའ་ར་སྐར་མ་དེ་ད་ཁི་གི་སྟེང་ནས་རི་མོ་གི་སྟེང་ནས་ངོས་བཟུང་བཏང་ནི་རེད། དེ་ཡི་སྟེང་ད་ཉི་མ་རེ་རེ་འཁོར་ཚུལ་དེ་ད་འཛིན་གོ་ནས་ཁོས་རྩིས་ལས་སྟངས་གཏན་ལ་ཕབ་ཀྱི་རེད་དེ་ད། ཡིན་པ་ནམ་མཁའ་གི་དེར་ཀ་རེད། ནམ་མཁའ་ཡི་དེར་ཀ་ད་རི་མོ་གི་ལམ་ནས་ད་ཁྱོད་གི་རུས་སྦལ་གི་རྒྱབ་ར་དེ་ནས་ངོས་བཟུང་ནི་རེད་དེ་ད། དེ་ཡིན་དང་ན་ད་འདི་རེད། རུས་སྦལ་ཡན་ལག་རྣམ་བརྒྱད་ལས། གཟའ་བརྒྱད་རྣམ་གྲངས་འདི་བཞིན་ཤར་ཟེར་གོ་གི་རེད། རུས་སྦལ་གི་ཡན་ལག་རྣམ་པ་བརྒྱད་ལས་ད་གཟའ་བརྒྱད་པོ་གི་རྣམ་གྲངས་དེ་འདི་མོ་ཟིག་ཤར་བཏང་ནི་ཡིན་ཟེར། དེ་ན་རུས་སྦལ་གྱི་ཡན་ལག་བརྒྱད་པོ་གང་རེད་དང་ན་ཁྱོད་ཡོངས་གྲགས་བཤད་ན་ཡན་ལག་ལྔ་རེད་ལ་དེར་ད། འོ་ལག་པ་གཉིས་རྐང་བ་གཉིས་མགོ་ཡི་དང་ན་ཡན་ལག་ལྔ་རེད་ལ། དེའི་སྟེང་ད་རུས་སྦལ་ལ་རྔ་མ་འཇོག་གོ་ནི་རེད་དེར། རྔ་མ་བཞག་དང་དྲུག་ཡོད་ཀ། དེའི་འཕྲོ་ནས་རུས་སྦལ་གྱི་ལྟོ་གཡས་གཡོན་འདི་གཉིས་ཧར་ཚུར་རྩིབ་གཡས་གཡོན་འདི་གཉིས་ཧར་ཚུར་གི་འབུར་རེ་བཏང་ནི་རེད་དེར། འདི་གཉིས་ཀ་ཡན་ལག་རེ་བརྩི་ནི་རེད་དེར། དེ་བྱས་དང་ར་ད་བརྒྱད་ཟེར་གོ་ནོ་དེར། རུས་སྦལ་ཡན་ལག་བརྒྱད་ཟེར་གོ་ནོ། སྤྱིར་བཏང་གི་ཡན་ལག་ལྔ་གི་སྟེང་ད་རྔ་མ་ར་གློ་གཡས་གཡོན་གཉིས་ཀ་བཞག་པ་ཆོག་ར་ད་ཁྱོད་གི་རུས་སྦལ་ཡན་ལག་བརྒྱད་པོ་དེ་རེད། རུས་སྦལ་གྱི་ཡན་ལག་རྣམ་པ་བརྒྱད་པོ་དེའི་སྟེང་ནས་ད་ གཟའ་བརྒྱད་ཀྱི་རི་མོ་འདི་ཤར་བཏང་ཟིག་ཟེར་གྱི། གཟའ་བརྒྱད་རྣམ་གྲངས་འདི་བཞིན་ཤར་ཟེར། ཉི་མ་མིག་དམར་མེ་ཡི་གཟའ་ཟེར་གོ་གི། གཟའ་ཉི་མ་ར་གཟའ་མིག་དམར་གཉིས་ཀ་ད་གི་རུས་སྦལ་གི་མགོ་ནས་རྙེད་ཟིག་ཟེར་གྱི། ཡན་ལག་མགོ་གི་ཡན་ལག་སྟེང་ནས་རྙེད་ཟིག་ཟེར་གྱི། དེ་མགོ་ཚ་ཨེ་ཆུ་མེ་ཡིན་ནི་རེད་ལ་འབྱུང་བ། འོ་དེ་ཅན་གི་ད་མེ་ཡི་གཟའ་ཁི་གཉིས་ཁམས་ཡང་མེ་ཡིན་ཟེར་གྱི་རེད། ད་ཤོར་གི་གཟའ་གི་ཁམས་འདྲ་འདི་ནས་ངོས་བཟུང་བཞག་ནི་རེད་གོ་དེ་རེད། ཟླ་ལྷག་ཆུ་གཟའ་ཟེར། གཟའ་ཟླ་བ་དང་ལྷག་པ་ནི་ཆུ་གཟའ་ཡིན་ཟེར། དེ་ན་དེ་ཁི་ག་ཡན་ལག་སྔ་མ་གི་སྟེང་ནས་རྙེད་ནི་རེད་དེ་རེད། འོ་ཕྱོགས་དེ་ཚ་ཆུ་འབྱུང་བ་ཆུ་ཁམས་པ་ཡིན་མོ་དེར་དང་། དེའི་འཕྲོ་ནས་ཕུར་བུ་ཤིང་ཟེར་གོ་གི། ཤིང་གང་ཚ་རེད། མ་རེད། རུས་སྦལ་གི་སྟེང་གི་ཡན་ལག་ཆོ་གི་ནང་ནས། འོ་ཡ་གློ་གཡས་པ་འདི་ཡིན་ནི་རེད་མོ་ཆོ་གི། འོ་གློ་གཡས་པ། འོ་དེ་ཡིན་ནི་རེད། དེ་ན་ཆོ་གི་ད་འབྱུང་བ་ཤིང་ཁམས་ཡིན་མོ་དེར་གོ་ཆོ་ཁི་ཉི་བཤད་གཏོང་ནི་དེ་རེད། དེ་ཅན་གི་དེ་ནི་ཕུར་བུ་རྙེད་ནི་ཡིན་ཟེར། དེ་ཅན་གི་ཕུར་བུ་དེ་ཤར་ཕྱོགས་ནས་རྙེད་ནོ་རྒྱུ་མཚན་གི་དེ་ཕུར་བུ་ཤར་ཕྱོགས་ཚ་ཤིང་ཁམས་པ་ཡིན་པའི་རྒྱུ་མཚན་གི་ཕུར་བུ་ཤིང་ཁམས་རེད་ཟེར་གོ་གི། དེ་པ་ཝ་སངས་ལྕགས་ཟེར་གོ་གི། ལྕགས་གང་ཚ་ན་བ་ནི་རེད། རུས་སྦལ་གི་ཡན་ལག་འོ་ཡ། གློ་གཡོན་ཕྱོགས་ཟེར། གློ་གཡོན་ཕྱོགས་ཟེར་མ་གཏོགས་ཨེ་ཆུ་ཡན་ལག་གི་སྟེང་ནས་ངོས་འཛིན་གོ་ག་དེ་རེད། འོ་དེ་རང་གཡོན་ཕྱོགས་སྟེང་ལ་གང་གོ་གོ་མི་ཤེས་ག་དེ་རེད། གློ་གཡོན་ཕྱོགས་ཚ་འདི་ཚ་གོ་གོ་ནི་རེད་དེ་རེད། འོ་འདི་ཚ་ན་ད་ཨེ་ཆུ་གི་པ་སངས་གི་རི་མོ་རྙེད་ནི་ཡིན། དེ་ན་དེ་ཚ་འབྱུང་བ་ལྕགས་རེད་ལ། འོ་དེ་ཅན་གི་ད་པ་ཝ་སངས་ལྕགས་ཟེར་དེ་རེད། དེའི་འཕྲོ་ནས་ད་སྤེན་པ་རེད། སྤེན་པ་འདི་ཆོ་གི་ས་འབྱུང་བ་ས་ཡིན་སོང་ནི་སྤེན་པའི་རི་མོ་དེ་ལག་པ་ར་རྐང་བ་བཞི་བོ་གི་སྟེང་ནས་དེ་རི་མོ་རིགས་འདྲ་བོ་བཏང་ནི་རེད། དེར་ད་སྤེན་པ་གི་རི་མོ་དེ་རྐང་ལག་བཞི་བོ་གི་སྟེང་ན་རིགས་འདྲ་ཨ་ན་མ་ན་རི་མོ་རིགས་འདྲ་བོ་སྤེན་པའི་རི་མོ་དེ་ནི་དེ་ཅན་གི་ད་སྤེན་པ་ས་ཁམས་པ་ཡིན་ཟེར་ནོ་དེ་རེད། ཡན་ལག་བཞི་བོ་ས་ཁམས་རེད་ལ་དེར་ད། དེ་རེད། དེའི་འཕྲོ་ནས་ར་ཧུ་སྤྱི་ཁྱབ་འབྱུང་ལྔ་ཚང་ཟེར་གོ་དེ་རེད། ད་གཟའ་ར་ཧུ་ཟེར་གོ་ནོ་འདི་བོད་སྐད་ལ་བསྒྱུར་ན་གཟའ་སྒྲ་གཅན་ཟེར་གོ་དེ་རེད། ད་ཅིག་གི་ཆུ་གཟའ་སྒྲ་གཅན། ད་ཆུ་ཉི་འཛིན་ཟླ་འཛིན་བྱུང་གོ་ནོ་འདི་ར་གཟའ་སྒྲ་གཅན་གི་ཆུ་གི་ད་ཉི་མ་ར་ཟླ་བ་འདི་སྒྲིབ་བཏང་ནི་ཡིན་མ་གཏོགས་བསྲེས་བཏང་ནི་ཡིན་མ་རེད་ལ་དེ་རེད། ད་དེ་ཅན་པོ་དེ་ར་ཧ་གོ་གོ། ད་དེ་ཅིག་ཀ་སྐོར་དེ་ན་ནང་ཟིག་ནང་ཟིག་འདི་ཆུ་གི་ཐོ་ལེ་གི་ཚོགས་པ་ནང་འདི་ཟིག་ནས་རྒད་པོ་ཟིག་གི་དྲི་བ་ཟིག་དྲིས་ད་དེ། ངས་ཅིག་ལན་འདེབས་ཁ་ཟིག་ཡིན་དེ་སྒྲ་བླངས་ཡིན་དེ་དང་ཆུ་གི། ད་དྲ་ཐོག་ར་དེར་དེ་ནས་ཙ་ཙིག་ཡོད་ཅོ་ཡོད་ད་དེར་དེ་དེ་ཉོན་འདྲ་ཉི་འཛིན་ཟླ་འཛིན་དེ་བྱུང་ཚུལ་གི་རིམ་པ་དེ་ཆི་གི་ཡིན་ནི་ན། དེའི་སྐབས་སྐོར་ཟིག་ངས་སྒྲ་ཟིག་བླངས་ཡིན་དེ་དྲ་ཐོག་ན་ཡོད་ད་ཆུ་ཚོད་ར་དེ་མོ་ཟིག་དེ་ཚོ་ཅིག་ཉོན་འདྲ་ཆུ་གི་ད། གཟའ་སྒྲ་གཅན་འདི་གི་ཉི་མ་ཟླ་བ་ཆི་གི་སྒྲིབ་གོ་ནི་ལ་སོགས་པ་དེ་ཆུ་གི་སྐབས་ཐོག་དེ་ལ་དཔེར་ན་དགེ་བ་གི་འགྱུར་ཆད་ལ་སོགས་པ་ཆི་གི་བྱུང་གོ་ནོ་དེ་ཐམས་ཅད་པོ་ཅིག་སྲིབ་ཆི་ཟིག་ཡིད་ཡོད་ངེས་ཚོགས་གི་ཅིག་ད། སྐད་འཕྲིན་ནང་བཤད་ལས་ད་འདི་ནས་ཐོ་ལེ་གི་དྲ་བ་ཟིག་གི་དེ་སྒྲ་བླངས་དང་ད་དྲ་ཐོག་བཞག་དང་དེ་མོ་ཟིག་རེད། དེ་ང་འབྲི་གི་དྲ་ཐོག་བཞག་ན་ཨེ་ཆོག་ཁོ་སྒྲ་བླངས་བྱུང་ར་ཟིག་ད་ངས་ཆོག་ཟེར་ན་ང་འདྲ་འགྲོ་ཕྱི་ནས་བཞག་ནས་དེ་མོ་ཟིག་དེ་མ་གཏོགས་སྤྱིར་ན་ད་དྲ་ཐོག་འཇོག་རྒྱུ་དེ་ང་ཧོང་གི་སྤྲོ་བ་ཅང་མེད་དེ་རེད། ད་དྲ་ཐོག་བཞག་ཡི་ར་དེང་སང་དྲ་ཐོག་ན་ངེས་ངེས་དགེ་བཤེས་གསེར་གྱི་རི་བོ་རྣམ་པ་གི་ར་ད་སློབ་ཁྲིད་དེ་གང་མང་མང་བཞག་གི་དེར་ཀ་ཧྲ་ནི་རེད། ཆུ་ཉར་ཚགས་གི་རང་བཞིན་ཤེས་གི་ད་ནི་ཉར་ཚགས་ཡིན་ན་ཧྲ་གི་ར། ད་དྲ་ཐོག་ནས་གཅིག་གིས་བསྐུར་གི་གཅིག་གིས་བསྐུར་རང་གཅིག་གིས་གཅིག་ག་བསྐུར་གཅིག་གིས་གཅིག་ག་བསྐུར་ཡི་ད་ནོ་མ་གཏོགས་དེ་ངོ་མ་གི་སོང་བའི་དེ་དང་གཅིག་ནས་ཉན་ནས་དེ་དཔེར་ན་སྒྲ་དེ་ལྕགས་ཀྱི་ཐག་སོང་ནས་ཁྱོད་འདི་ན་བཞག་གི་དཔེ་ཟིག་འཇོན་དང་རང་གི་དེ་ནས་དཔེ་ཆ་དེ་ཁ་ཤས་དེ་གི་སློབ་སྦྱོང་ཡིན་གོ་ནོ་ཟིག་ད་ང་རིག་རྒྱུ་མེད་ཡི་ཁུ་དེར་ད། ད་ལྟ་རང་གཅིག་གིས་གཅིག་ག་བསྐུར་གཅིག་ཨོ་ཁེ་ན་ཡོ་ཁེ་གཅིག་ག་བསྐུར་དང་ད་རང་གཅིག་གཅིག་གིས་གཅིག་དང་གླུ་དབྱངས་ཉན་ཉན་ཟིག་གིས་དང་གཅིག་གིས་གཅིག་རང་གིས་གཅིག་དེ་ནས་ལས་རྒྱུ་ར་གཅིག་གཅིག་གིས་གཅིག་གླུ་དབྱངས་ཉན་ཉན་ཟིག་གིས་དང་ན་ད་ལྟ་བོ་རེད་ཆུ་དེ། དེ་ཚོ་ར་མཁས་པ་ཆེན་པོ་གི་གསུང་ངོ་མ་བོ་རེད་མོ། དེ་ཚོ་ད་ཆུ་གི་དེར་ད། དེ་ཉན་རྒྱུ་སོ་ནི་ར་རང་གི་ཆོས་འབྲེལ་ཡོད་པ་ཟིག་ན་ད་ལྷག་ཏུ་ཆེ་ཤེས་ཀྱི་ར་ཆོས་འབྲེལ་མེད་ནི་ཟིག་ན་ཆུ་དེ་ཉན་རྒྱུ་ད་སོ་ནི་དེ་ལ་དཔེར་ན་ཀུན་སློང་གཙང་མ་ཟིག་གི་དེ་ར་ཅིག་ཡ་ར་ཐུག་ས་ཟིག་བཞག་གི་འོ་དེ་མོ་ཡིན་ད་ཅིག་ཉན་རྒྱུ་ན་ད་ཆུ་གི་ད་རང་གི་སློབ་སྦྱོང་དེ་ར་ཅིག་ལ་གནད་ལ་འགྲོ་རྒྱུ་རེད། ཕན་ཐོགས་ར་ཡོད་ཀྱི་རེད་རང་ཉིད་ལ་དེ་རེད། ད་ཆུ་གླུ་དབྱངས་ཉན་ཉན་ཡིན་བཏང་ན་ཆུ་བ་ར་དུས་ཚོད་ཀྱི་ཕན་ཐོགས་མ་གཏོགས་ཡོད་ཀྱི་མ་རེད་དེ་རེད། དེ་རྐྱེན་གྱིས་ད་དྲ་ཐོག་བཞག་ནོ་དེ་ད། དགེ་བཤེས་ཆེན་པོ་དེ་མོ་ཏག་ཏག་གི་གསུང་དེ་རང་བསྐུར་འཇུག་གི་ད་ནི་ཟིག་ང་འདྲ་འདྲ་ཟིག་གི་ད་ཟིག་ད་གང་ནས་ཕན་ཐོགས་ཟིག་ཡོད་ཀྱི་དེ་རེད། ད་དེ་ར་ནི་དེ་འཇོག་རྒྱུ་ར་ནི་མ་བཞག་ནས་གཙང་མ་བོ་དེ་རེད་འདོད་ཀྱི་ཟིག་རེད། དེ་རྐྱེན་གྱིས་ད་ངས་དྲ་ཐོག་ཅིག་འཇོག་གི་འཇུག་གི་མེད་ནོ་ར་རྒྱུ་མཚན་འདྲ་འགྲོ་དེ་ཡིན། དེ་མ་གཏོགས་ད་ངས་སློབ་མ་སྔ་མོ་ནང་ནས་ཁ་ཁུར་གཞན་པ་གཞན་དང་གཞན་ཡོད་ནོ་ཆུ་གི་ར་ད་དགེ་རྒན་ཆོ་ཁྲིད་ནོ་ཙ་ཡི་ཟིག་དྲ་ཐོག་ཅིག་འཇོག་གོ་གི་ད་བར་ད་དྲ་ཐོག་བཞག་ན་ཧྲ་གི་ཟིག་དེ་མོ་ཟེར་གོ་ར། ད་ངས་ཅང་ར་འཇོག་གི་ཞིག་ནི་མིན་ཏེ། ད་ན་ནིང་ངས་ཁྱོད་ལི་ཐོའི་ལྟ་སྟངས་འདི་ད། ད་ལི་ཐོའི་ལྟ་སྟངས་འདི་ཤེས་དགོས་གི་ཟེར་ངས་གནའ་གི་ངས་ཡིན་ན་ཡོད་ནི་རེད། དེ་ཅིག་ད་བཤད་དགོས་གི་འདོད་ཡོད་ད་ནི་རེད། ད་ན་ནིང་དེ་གྲྭ་བ་ཟ་གཉིས་ཀྱིས་དེ་ང་རྐུ་མ་འདྲ་འགྲོ་ཡི་བྱུང་ད་ངས་ཡིད་ལ་ཤར་བཏང་འོ་ད་དེ་འགྲིག་གི་ཟེར་ད་བཤད་ལས་དྲ་ཐོག་བཞག་ཟེར་ད་དེ་ཆེད་དུ་འཇོག་གི་ཞིག་ནས་ངས་དེ་རེད། འོ་ཚང་མ་གི་ལི་ཐོའི་ལྟ་སྟངས་འདི་ཅིག་ཤེས་དགོས་གི་འདོད་ལས་ད་དྲ་ཐོག་ད་དེ་དང་ལྷན་དུ་ན་ནིང་ངས་ད་ སྙན་ངག་ར་སྒྲ་འདི་ར་ཅིག་བཞག་ན་ཡང་གཞན་པ་གི་རེ་བ་འདྲ་འདྲ་འདོན་གོ་ཁུ་ཟིག་བཞག་བཏང་ནི་རེད། ད་དེ་ཞིག་དེར་ལག་ཐབས་ར་དེར་འཇོག་ཐུབ་ན་འཇོག་རྒྱུ་ན་ད་ཞོག་ཟིག་ནང་འདྲ་འདྲ་བྱེད་ཡོང་དྲ། ད་ཡང་དུ་མོ་དེ་ཅིག་དུས་སྐབས་ཀྱི་ཚིག་ཟིག་མ་འགྲིག་ད། ད་དུ་མོ་དེ་བྱུང་གི་སྤྱིར་ན་ང་དུ་མོ་དེ་ཅང་འཐད་པ་འདྲ་འདྲ་ཆེ་ཟིག་མེད་ཟེར་ནོ་རྒྱུ་མཚན་དེ་རེད། ད་སྒྲ་དེ་ཧར་ཚུར་ར་ཅིག་ཅིག་དེ་སློབ་མ་ཚོ་ཡིན་ན་ར་སྒྲ་ལེན་གི་ཞིག་དང་ཧར་ཚུར་ར་བསྐུར་གི་ཞིག་ན་མི་ཅིག་ཅིག་བྱིན་ན་མི་ཆོག་ཟེར་ངས་ནང་སྟེར་དགོས་མེད། ད་ང་དཔེར་ན་ཆོས་འབྲེལ་ཡོད་ནི་ཟིག་ཡིན་ན་དེ་ཅིག་ཅིག་དགོས་མཁོ་ཡོད་ན་བསྐུར་ན་ཆོག་གི་མ་གཏོགས། ང་ཆོས་འབྲེལ་མེད་ནི་ཟིག་རང་དེ་བསྐུར་གི་མ་འདུག་དེ་རེད། དེ་ཉེས་པ་བསགས་ཆེད་བསྐུར་ལོག་འཇུག་རྒྱུ་མང་གི་དེ་རེད། དེ་ཅན་གི་བསྐུར་གི་མ་འདུག་ཟེར་ནི་འདྲ། ད་དེང་སང་དེ་ཉིན་བྱེད་ལས་ཁ་ཉན་ནི་མ་རེད། ད་གང་ཡིན་སོ་བསྐུར་རི་གང་ཡིན་སོ་ན་ཡོད་གི། དེ་ན་ནང་བཞིན་ན་ང་2016གི་ལོ་དེ་སི་ཁྲོན་ན་གི་དམ་ཆོས་གསང་འདུས་ན་འཇུག་རྒྱུ་ནི། དེ་ནས་ཁོང་ཚང་གི་སློབ་མ་གྲྭ་བ་ཟིག་གིས་ལག་ན་ངས་ལག་ཐབས་ཁྲིད་གོ་ནི་ཟིག་ཡོད་གི། ད་ཁི་གེ་ར་ངས་བཙལ་ཡོང་དེ་འདི། སྐར་རྩིས་ཀུན་འདུས་ནོར་བུ་གི་ཁྲིད་རྒྱུན་ཟིག་ཁོ་ཅིག་དགོས་གི་ཟིག་ད་ཁི་གེ་གཞུང་སྐར་རྩིས་ར་དེ་སྦྱང་འོ་གི། ད་ངས་མ་ར་འཇོག་པ་ཡི་དོན་ནི་དེ་གི་སོང་ནི་རེད། རྫ་ནི་ད་ངས་སྐད་ད་དེ་ར་གཉིས་ཀ་ད་རིགས་འདྲ་ཟིག་ཡིན་དང་པ། རྫ་ནི་ཁི་གེ་ང་དེ་སྒྲ་དེ་ཁྱེར་འོང་ད་ཁི་འདི་ཆེ་གི་སོང་ནི་ཨ་རེད་དེ་ཟིག་སྒྲ་ཅིག་ཉན་ད་རེད་ངས་ཁྲིད་ནི་ཟིག་ཁྱོད་གང་ནས་ལག་འོང་ཟེར། ཁོ་བླ་བྲང་སོང་། བླ་བྲང་ནས་ཅིག་གི་ཁོ་སྟེར་གི། ཁྱོད་ལག་ཐབས་དང་འདི་ཁྲིད་དྲན་འདི་ཞིག་གི་ཁ་ས་གི་ཟེར། ཁོ་ཅིག་གི་སྟེར་གི་ཟེར། འོ་ད་དུ་མོ་ཡི་མ་ཤེས་ས་ནི་གང་ཡོད་ས་དེ་གི་ཆ་བའི་འཇུག་གི་ད་འོག་གི་ར། ད་སྤྱིར་བཏང་གི་དྲ་ཐོག་བཞག་ནོ་དེ་ཧོང་གི་ཆེན་པོ་ཆེན་པོ་དགའ་རྒྱུ་མེད་གི་ར། ད་ཡང་དགོས་པ་དམིགས་བསལ་གི་ཅན་གི་དུ་མོ་རེ་ར་ཆུ་གི་བཞག་ནི་རེད། དེ་ཅན་གི་ད་ན་ནང་གི་ཉི་འཛིན་ཟླ་འཛིན་གི་སྐོར་དེ་བཤད་ནོ་དུ་མོ་ཟིག་ཡང་དྲ་ཐོག་ཅིག་བཞག་ཡོད། དེ་ཅན་པོ་དེ་འོར་གི་ཉོན་འདྲ་ཟེར་རྒྱུ་ར་སྤྲོ་བ་ཡོད་ནི་རེད་གི། དེ་ཡིན་དང་ན་ད་ར་ཧུ་སྤྱི་ཁྱབ་འབྱུང་ལྔ་ཚང་ཞེས་པའི་ར་ཧུ་ནི་ཟ་སྒྲ་གཅན་རེད་དེ་རེད། སྒྲ་གཅན་དེ་ད་ཆི་ཟིག་གོ་ནི་རེད་ན། རུས་སྦལ་གྱི་ལུས་ཡོངས་རྫོགས་ཀྱི་སྟེང་ང་ད་སྤྱི་ལ་ཁྱབ་པའི་ཚུལ་དུ་གནས་ཡོད་གི་གསུངས་ནི་སྒྲ་གཅན་གྱི་རི་མོ་དེ། འོ་དེ་རྐྱེན་གྱིས་ད་ལུས་ཁུ་ག་སྤྱི་ལ་ཁྱབ་པའི་ཚུལ་དུ་ཡོད་ནོ་རྒྱུ་མཚན་གྱིས། རུས་སྦལ་གྱི་ཡན་ལག་གི་མ་རེད། རུས་སྦལ་གྱི་ལུས་ཡོངས་རྫོགས་ཀྱི་སྟེང་ན་འབྱུང་བ་ལྔ་བོ་ཚང་ནི་རེད་མོ་དེ་རེད། དེ་ཡིན་དང་ན་ར་ཧུ་ལུས་སྤྱི་ལ་ཁྱབ་པའི་རྒྱུ་མཚན་གྱིས་འབྱུང་བ་ལྔ་ཀ་ཚང་གི་ཟེར་རྒྱུ་དེ་རེད། ར་ཧུ་སྤྱི་ཁྱབ་འབྱུང་ལྔ་ཚང་ཟེར་བ་དེ་རེད། ད་གཟའ་སྒྲ་གཅན་གྱི་སྟེང་ན་འབྱུང་བ་ལྔ་བོ་ཚང་གི་ཟེར་གོ་གི་དེ་རེད་ད། དེ་ཡིན་དང་ན་འདི་ནས་ཆུ་གི་ད་གཟའ་ཆུ་གི་བརྒྱད་ཟེར། ད་རེས་གཟའ་བདུན་གྱི་སྟེང་ར་ཧུ་ལ་བཞག་དང་ན་གཟའ་བརྒྱད་ཡོད་ནོ་དེ་རེད། གཟའ་བརྒྱད་པོ་གི་ཆུ་གྲངས་ར་དེའི་ཁྲོད་ནས་གཟའ་བརྒྱད་པོ་གི་རེ་རེ་གི་ཁམས་དེ་ད་ཤོར་གི་ངོས་བཟུང་བཏང་ནི་རེད། ད་འདི་ལྟར་དུ་ཁམས་དེ་ངོས་འཛིན་རྒྱུ་མ་གཏོགས་ཁི་ག་ཡང་སྲོག་ལུས་དབང་ཐང་རླུང་རྟ་འདྲ་འདྲ་དུ་མོ་དེ་བཙལ་རྒྱུ་ཡོད་ནི་མ་རེད། དེ་རེད། ད་ཁི་གི་ཁམས་ཆི་ཟིག་རེད་ཟེར་འཇོག་རྒྱུ་དེ་རེད། དཔེར་ན་ཆུ་གོང་ནས་སྨྲས་པ་སྤར་ཁ། ད་གཟའ་འདི་ཅན་པོ་འདི་རང་རང་གི་ཁམས་ཆི་ཟིག་རེད་ཟེར་དེ་ཟེར་རྒྱུ་མ་གཏོགས་དེ་ཆོ་ལོ་རེ་ལྟར་དུ་སྲོག་ལུས་དབང་ཐང་རླུང་རྟ་གི་འདི་མོ་འདི་བཙལ་རྒྱུ་ཡོད་ནི་མ་རེད། དེ་རེད། ད་ཧ་གོ་གོ་གི། དེ་མོ་ཟིག་རེད། དེ་ཡིན་དང་ན་ད་འདི་ཁམས་དེར་ཀ་ཡོད་པ་ཟིག་ཤེས་གི་ཤེས། ད་ཉི་མ་མིག་དམར་གཉིས་ཀ་མེའི་གཟའ་ཡིན་ནོ། ཟླ་ལྷག་ཆུ་གཟའ་ཡིན་ནོ། ཕུར་བུ་ཤིང་ཡིན་ནོ། བ་སངས་ལྕགས་ཡིན་ནོ། སྤེན་པ་ས་ཡིན་ནོ། འོ་ད་ཧ་གོ་གོ་གི་དེ་རེད། ད་འདིའི་ནང་ནས་ཉི་མ་མིག་དམར་མེའི་གཟའ་ཟེར་གོ། འདིའི་ནང་གི་མིག་དམར་ཟེར་གོ་ནོ་གན་ན། ད་མིག་དམར་ཟེར་ན་གཟའ་འདི་རེ་རེ་ཨ་ཆུ་མིང་གི་མངོན་བརྗོད་འདི་མང་ཟིག་ཡོད་ནི་རེད། ལྷག་པར་དུ་ཉི་མ་ཟླ་བ་གཉིས་ཀ་མིང་གི་མངོན་བརྗོད་ད་ཧ་ཅང་མང་ཡོད་ནོ་དེ་ཨ་ཆུ་གི་ད་མངོན་བརྗོད་ཀྱི་དཔེ་ཆ་ར་དེའི་ནང་ན་མང་ཡོད་ནོ་དེ་རེད། གཟའ་གཞན་པ་ར་མིང་གི་རྣམ་གྲངས་མང་ཡོད་ནི་རེད། དེ་རྐྱེན་གྱིས་ཆུ་རྒྱུན་ལྡན་གྱི་ཁ་ནང་ལོ་བའི་ད་ནི་ཟིག་ད་ཉི་མ་མིག་དམར། ཟླ་བ་ལྷག་པ་ཆུ་འདི་ཕུར་བུ་པ་སངས་སྤེན་པ་ཟེར་ཆུ་དེ་བརྩི་གི་ད་ཡོད་ནི་རེད། དེའི་ནང་ནས་མིག་དམར་ཟེར་གོ་ནོ་འདི་ད་ཁི་གི་མྱིང་ཆུ་རྒྱུན་ལྡན་གྱི་ཁ་ནང་ལོ་ནོ་མིག་དམར་ཟེར་གོ་ནོ་འདི་རྒྱུན་གྱི་ཁ་ནང་ལ་ན་མི་ཧྲ་གི་ཟེར་ཁི་ས་འགྲུབ་སང་སུ་གི་དུ་གསུང་གི་འདུག་ག། དེ་རྐྱེན་གྱིས་ད་ཁི་གི་མིང་གི་རྣམ་གྲངས་གཟའ་བཀྲ་ཤིས་ཟེར་ནི་རེད། དེ་རེད། བཀྲ་ཤིས། འོ་དེ་རྐྱེན་གྱིས་ད་འདི་སོ་ཅིག་བཀྲ་ཤིས་ཟེར་ར་ཧྲ་གི་ཟེར་དུ་གསུང་གི་འདུག་ག། དེ་རྐྱེན་གྱིས་ངས་ཡིན་ན་ར་རྒྱུན་གྱི་ཅིག་བཀྲ་ཤིས་ཟེར་གི་དེ་ནི་དེའི་ཁྲོད་ནས་ཅིག་སློབ་མ་ཚོ་ཁྲིད་ན་ར་ཁ་ནང་དུ་ཅིག་ལོང་ཟེར། ད་བཀྲ་ཤིས་ཟེར་དུ་འཇུག་གི་ནི་དེ་ཚོ་རེད་ན། མིག་དམར་ཟེར་བཏང་ན་ཆུ་མྱིག་དམར་ཟེར་ནི་རེད། དེ་ད་མདོར་ན་དེ་རེད། ཆུ་ས་བོ་བཤད་ན་ཁ་ཁེ་ཁེ་བཤད་བཏང་ན་དེ་རེད། དེ་ན་འདི་གི་མྱིང་གི་བ་གི་མཚང་མྱིང་ར་མཚང་མྱིང་གི་འཛིན་གི་བསྡད་ན་ཆུ་མྱི་ཟིག་མཚོན་གྱི་ན་ར་མྱིག་དམར་རུ་ཟིག་འཛིན་གི་བསྡད་ན་དེ་མི་དགའ་ནི་ཟིག་ཡིན་གྱི་ར་ལ་དེ་རེད། དེ་ན་གཟའ་ཡིན་ན་ར་མིག་དམར་མིག་དམར་ཟེར་ན་ཡིན་ན་མྱིག་དམར་མྱིག་དམར་ཟེར་གི་བསྡད་ན་དེ་མི་དགའ་ནི་ཟིག་ཡིན་ནི་རེད། དེ་ར་ནི་ཁ་གཟའ་བཀྲ་ཤིས་ཟེར་ར་དགའ་རྒྱུ་རེད་ལ་དེ་རེད། ཁ་ར་འཇིག་རྟེན་པ་རེད་ལ་དེ་རེད་ད། འོ་དེ་རྐྱེན་གྱིས་ད་བཀྲ་ཤིས་ཟེར་མྱིང་གི་བི་ར་ཧྲ་ནི་རེད་ཟེར་ཁོང་ཚང་གི་དུ་གསུང་གི་འདུག་ག་དེ་རེད། དེ་རྐྱེན་གྱིས་འདི་སོ་ཡིན་ན་ཅིག་བཀྲ་ཤིས་ཟེར་ཅིག་དེ་གི་འབྲི་ཐུབ་ན་ཧྲ་གི་དེ་རེད། ད་ལྟ་ཧན་ཆེན་ནས་ཅིག་རེས་གཟའ་བདུན་པོ་འདི་ཡང་ཅིག་ཉི་མ་རེ་དེང་སང་རྒྱ་གི་ཅིག་星期 ལ་ཀ་ནས་星期一 星期二 ཟེར་གི་ད་ནོ་དེ་ཅན་པོ་དེ་ཅིག་ཡིན་ན། ཉི་མ་དེ་རིང་གཟའ་ཉི་མ་རེད། དེ་རིང་གཟའ་སྤེན་པ་རེད། དེ་རིང་གཟའ་ཟླ་བ་རེད། དེ་རིང་ལྷག་པ་རེད། ཕུར་བུ་རེད་ཟེར་ཅིག་དེ་གི་རྩི་ཤེས་ན་རབ་བྲིས་དེ་རེད། ད་ཅིག་གི་དེ་ཕྱིར་ར་ཡང་གཟའ་ཆོས་གི་གོ་རིམ། དེའི་ཁྲོད་ནས་གཟའ་ཆོ་གི་མིང་ལ་སོགས་པ་ཁ་ནང་ཡང་བྱང་འཇུག་གི་དེ་རེད། ཉི་མ་རེ་རེ་གི་གཟའ་དེ་ཡང་ཆི་ཟིག་ན་ཧ་གོ་སོང་ན་གཟའ་དེ་ལ་བརྟེན་ནས་རང་གི་བྱ་བ་རེ་རེ་ཡང་ཤོར་གི་མཉམ་པར་བཞག་འཇུག་ནས། ད་དེ་མོ་ཟིག་ཡིན་ནི་རེད་དེ་རེད། ད་ཆོ་གི་རྒྱ་གི་བཤད་གོ་ནོ་星期一དེ་ཆོ་གི་གཟའ་ཟླ་བ་ཡིན་ནི་རེད་དེ་རེད། ད་གཟའ་ཟླ་བ་ནི་རེད། དེའི་ཁྲོད་ནས་ཆོ་གི་འདི་རྒྱ་གི་星期天དེ་གཟའ་ཉི་མ་ཡིན་ནི་རེད། འོ་ད་བཤད་དང་རེད། ད་ཉི་མ་ནས་ད་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་ཉི་མ་ཟེར་དང་རེད། ད་ཉི་མ་བདུན་པོ་དེ་དུག་སོང་ད་ནི་རེད། ད་ཆོ་དེ་མིན་ན་ཡང་རེས་གཟའ་དང་པོ་རེས་གཟའ་གཉིས་པ་རེས་གཟའ་གསུམ་པ་ཆོ་དེ་ག་སོང་ར་ར་ཆོག་ནི་རེད། རྒྱ་གི་星期一星期二ཟེར་གོ། དེ་ཆོ་ཡིན་ན་ཡང་རེས་གཟའ་དང་པོ་རེས་གཟའ་གཉིས་པ་རེས་གཟའ་གསུམ་པ་ཟེར། ཨ་དེ་ག་སོང་ར་ཆོག་ད་དཔེར་ན་དེ་རིང་ལྟ་བུ་ན་རེས་གཟའ་དྲུག་པ་རེད་ལ་དེ་རེད། རེས་གཟའ་དྲུག་པ་ཡིན་ན་གཟའ་སྤེན་པ་ཡིན་ནི་རེད་མོ་དེ་རེད་ད། གཟའ་སྤེན་པ་ཡིན་ནི་རེད་དེ་རེད། དེ་རེད། ད་དེ་ལྟར་དུ་ཆོ་གི་རྩི་རྒྱུ་དེ་ཚོ་ར་ཅིག་ལོ་ན་ཧྲ་གི་ཟེར་རྒྱུ་དེ་རེད། དེའི་འཕྲོ་ནས་ད་ཁུ་གི་གྲངས་ར་ཁུ་གི་ཁམས་ངོས་བཟུང་དང་། ད་འདི་ཡང་ལོ་ཟླ་ཞག་དུས་བཞི་ལ་འཁོར་ཚུལ་བྲིས་ད་རེད། ད་ལོ་ཟླ་ཞག་དུས་བཞི་ལ་འཁོར་ཚུལ་གི་ནང་ནས་ད་ནག་རྩིས་གི་གཞུང་འདི་ན་གཟའ་བདུན་པོ་རེས་གཟའ་བདུན་པོ་འདི་ལོ་ལ་འཁོར་ཚུལ་མེད་གི་དེ་རེད། ལོ་ལ་འཁོར་ཚུལ་མེད་གི། རེད་དྲ་ཆོ་སྐར་རྩིས་གི་ནང་ན་ཡོད་ནི་རེད། ལོ་རེ་རེ་གི་བདག་པོ་གི་གཟའ་ཆི་ཟིག་རེད་ཟེར་རྒྱུ་ཡོད་ནི་རེད་དེ། ལོ་རེ་རེ་གི་ལོ་བདག་གི་གཟའ་ཡོད་ནི་རེད་དེ་རེད། དེའི་འཕྲོ་ནས་འདིའི་ནང་ན་ཡང་ཟླ་བ་ལ་འཁོར་ཚུལ་དྲ་མེད་གི། ཟླ་བ་ལ་འཁོར་ཚུལ་མེད་གི། རེད་དྲ་སྤྱིར་བཏང་གི་གཟའ་འདི་ཟླ་བ་ལ་འཁོར་ཚུལ་ཡོད་ནི་རེད། ཆོ་སྐར་རྩིས་ནང་སོང་ན་ཁྱིམ་གཟའ་12ཟེར་བྱུང་། ཟླ་བ་རེ་རེ་ལ་གཟའ་རེ་རེ། ཟླ་བ་འདིའི་བདག་པོ་གི་གཟའ་ཆི་ཟིག་བ་རེད་དོ་ཚིག་ཟླ་བ་འདིའི་བདག་པོ་གི་གཟའ་ཆི་ཟིག་རེད་ཟེར། ལོ་རེ་རེ་ཡང་ཟླ་བ་རེ་རེ་གི་བདག་པོ་གི་གཟའ་དེ་མི་འདྲ་ནི་རེད། དེ་ལ་བརྟེན་ནས་ཟླ་བ་དེའི་དུས་དང་ནི་ཡང་དུས་དང་དེ་བཤད་པ་ཡང་དེ་གི་ཡོད་ནི་རེད་དེ། ཨ་དེ་བྱས་ངས་ད་དེར་ཀ་ལི་ཐོ་གི་ནང་ན་ཡོད་ནི་རེད་དྲ། ད་སྐར་རྩིས་ཟིག་མ་སྦྱངས་ང་ཅིག་བཤད་ན་ར་ད་ཉོག་འཇུག་གི་དེ་རེད། དེ་བྱས་ངས་ད་ནག་རྩིས་འདིའི་ནང་ན་ལོ་ཟླ་གཉིས་ལ་འཁོར་ཚུལ་ད་འདི་ན་མེད་གི་དེ་རེད། ཆོ་གི་ད་སྐར་རྩིས་གི་གཞུང་ར་དེ་ན་ཡོད་ནི་དྲ་འདི་ན་མེད་གི་དེ་རེད། དེའི་འཕྲོ་ནས་ད་ཉི་མ་ལ་འཁོར་ཚུལ་བྲིས་དེ་རེད། ད་གཟའ་འདི་ཆོ་ཉི་མ་ལ་འཁོར་ཚུལ་བྲིས། ཉི་མ་ལ་འཁོར་ཚུལ་ད་འདི་རེད་ཡ། ཚེས་ལུག་སྟག་རྟ་ཁྱི་གསུམ་སྤེན། ཕག་ལུག་ཡོས་གསུམ་ཟླ་བའི་ཚེས། བྱ་གླང་སྦྲུལ་གསུམ་ཕུར་བུའི་ཚེས། བྱི་འབྲུག་སྤྲེལ་གསུམ་མིག་དམར་ཚེས། ཟེར་གོ་ནོ་གན་རེད་གོ། གན་ཆོ་གི་ད་ཆོ་གི་ཟླ་བ་སོ་སོ་གི་ཚེས་པ་གཅིག་གི་གཟའ་དེ་ཆི་ཟིག་ཡིན་ན་དེ་ངོས་བཟུང་དང་། དེ་ངོས་བཟུང་བཏང་ན་ད་ཁི་འདིའི་གོ་རིམ་འདི་བློ་ཐོག་ན་བ་བཏང་ན་ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་སོང་དེ་ཆོ་གོ་རིམ་ལོ་རེ་12ལྟར་དུ་གོ་རིམ་དག་བློ་བ་ངེས་གི་ཞིག་གཏོང་ར། ད་ཚེས་པ་གཅིག་གི་གཟའ་ཆི་ཟིག་ཡིན་ནོ་དེ་ནི་ད་ཉི་མ་30ཐམ་པ་བོ་ལོངས་ར་ད་འཁོར་གི་འདུག་རྒྱུ་དེ་རེད་ད། ཉི་མ་30ཐམ་པ་ལོངས་ར་འཁོར་གི་འདུག་རྒྱུ་དེ་རེད། དེ་མོ་ཟིག་རེད། དེ་རྐྱེན་གི་ཆོ་གི་སླ་མོ་ཟིག་རེད་ཟེར་རྒྱུ་དེ་རེད། ད་ཚེས་ལུག་ཟེར་གོ་ནོ། ཟླ་བ་སོ་སོ་གི་ཚེས་པ་གཅིག་དེ་ཆི་གི་ཚེས་གོ་ནི་རེད་ཟེར་ན་ཟེར་གོ་ནི་རེད། ཚེས་ལུག་ཟེར་གོ་ནོ་དེ་རེད། ད་དཔེར་ན་སྟག་ཟླ་རྟ་ཟླ་ཁྱི་ཟླ་གསུམ་པོ་གི་ཚེས་གཅིག་དེ་སྤེན་པའི་ཚེས་ནི་རེད། གཟའ་སྤེན་པ་གི་ཚེས་ནི་རེད་ཟེར་གོ་དེ་རེད། དེའི་འཕྲོ་ནས་ཕག་ལུག་ཡོས་གསུམ་ཟླ་བའི་ཚེས་ཟེར་གོ་དེ་རེད། ད་དཔེར་ན་ཕག་ཟླ་ལུག་ཟླ་ཡོས་ཟླ་གསུམ་པོ་ཟླ་བའི་ཚེས། བྱ་ཟླ་གླང་ཟླ་སྦྲུལ་ཟླ་གསུམ་པོ་ཕུར་བུའི་ཚེས། བྱི་ཟླ་འབྲུག་ཟླ་སྤྲེལ་ཟླ་གསུམ་པོ་མིག་དམར་གི་ཚེས་ཟིག་ད་དེ་ཅན་པོ་དེ་ལོ་རེ་དེ་ཟླ་བ་གང་གི་གང་གི་ལོ་རེ་ཡིན་ན་ཁ་རྩང་ཡེ་ཆོ་གི་གོང་ནས་འདི་སྤེན་པ་གི་ཐ་སོ་མ་རེད། སྤར་ཁ་ཐ་སོ་ལ་ཡེ་ཆོ་ཤེས་ཐང་མོ། ད་དེ་ར་གཉིས་གཅིག་མཚུངས་རེད་དེ་རེད། དེ་ན་ཆོ་སྟག་རྟ་ཁྱི་གསུམ་ཚེས་གཅིག་སྤེན་པ་ཚེས་བཏང་ན། དེ་བཞུགས་ཐུ་ར་ད་ཉི་མ་ཟླ་བ་མིག་དམར་ཚེས་ཉི། ད་ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ། ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་ཟེར། ད་ཉི་མ་30ཐམ་པ་ལོངས་ར་འཁོར་འཇོག་རྒྱུ་དེ་མ་གཏོགས་ནི་མ་རེད། རེད་དྲ་ད་འདི་འཛུགས་མགོ་ནས་རྩི་སྲོལ་ར་འདི་མོ་འདི་ཅིག་དགེ་རྒན་སོ་ར་ཅང་མ་སོང་། ད་ངས་ར་ཆེད་དུ་ཅིག་བསམ་བློ་ར་མ་བཏང་ར། ད་འདི་འཁོར་ས་ར་ཨེ་ཆོ་རེས་གཟའ་བདུན་རེད་ལ། རེས་གཟའ་བདུན་ཡིན་བཏང་ན་ཐ་ཀ་ན་ཚིགས་བརྒྱད་ཡོད་ཀ་ཆོ་གི། དེ་ད་ཁི་སྐོར་སུ་གི་ལ་ཀ་ནས་སྟབས་མི་བདེ་ནི་རེད། ད་དེ་ཚིགས་བརྒྱད་ཡོད་གི། ཁི་ལ་ཀ་བསྒྱུར་ན་མི་འདང་ག་འོ་དེ་ལྷག་པར་དུ་སྤྱི་གཅིག་བུ་ལ་སོང་ར་ལྷག་ཏུ་མི་འདང་ག་དེར་ད། འོ་དེ་རྐྱེན་གི་ད་འདི་འཛུགས་མགོ་ནས་ཐལ་ལ་གཏོང་ར་ཆོག་ནི་རེད། ཅིག་འཛུགས་མ་རེད་གི་དོ་དོ་ཆོག་རྩི་གཏོང་ར་ཆོག་གི་དེ་རེད། དེ་རྐྱེན་གི་ད་དེ་གི་རྩི་རྒྱུ་དེ་མོ་ཟིག་རེད། སྟག་རྟ་ཁྱི་གསུམ་ཕག་ལུག་ཡོས་གསུམ་ཟླ་བའི་ཚེས། བྱ་གླང་སྦྲུལ་གསུམ་ཕུར་བུའི་ཚེས། བྱི་འབྲུག་སྤྲེལ་གསུམ། ད་ཁྱོད་འདི་ལ་ཀ་ནས་དེ་རིང་གི་ཉི་མ་དེ་ཐག་གི་ཟིག་ཆོག་ལ་དེ་རེད། ད་སང་གི་ཆུ་ཟླ་བ་འདི་ཆུ་བྱི་བ་རེད་ལ། ཆུ་བྱི་ཟླ་རེད། ཟླ་བ་11པ་རེད། དེ་ན་འདི་ཆུ་གི་ཚེས་གཅིག་བཀྲ་ཤིས་ཀྱི་ཚེས་ཟིག་མིག་དམར་ཚེས་ཟེར་གོ་ནོ་ཀུན་རེད། དེ་ན་དེ་རིང་29རེད་ལ། རེད་ལ། 29རེད་དེ་རེད། དེ་ན་མིག་དམར་གི་ཚེས་ན་ཆུ་གི་ད་29ར་ཀ་ར་བརྩི་དགོས་གི། དེ་ན་ཚེས་གཅིག་མིག་དམར་གི་ཚེས་ཟིག་ཉི་མ་ཟླ་བ་མིག་དམར། མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ། ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ། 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 ཉི་མ་ཟླ་བ་མིག་དམར། ཤར་མིག་དམར་ཁི་ཟླ་ཀ་དེ་རིང་29རེད་མོ་དེར་ད། འོ་ད་དེ་ག་བརྩི་གཏོང་ར་དེ་རེད། རེད་དྲ་ད་འདི་ཅན་པོ་འདི་འོར་གི་མཛུབ་མགོ་ནས་ད་ར་ཟིག་བརྩི་དགོས་ནི་མ་རེད། དེ་རེད། ད་འདི་ཅན་པོ་འདི་ཆི་ཟེར་ཨ་ཆོ་སྐར་ཡིག་ཟིག་ནག་རྩིས་གི་ཁ་སྐར་ཡིག་ལས་བ་བཟོ་ནི་རེད་ད། ཨ་ཆོ་ནག་རྩིས་སྔོན་འགྲོ་ཡིན་ན་ཆོག་གི། ནག་རྩིས་གཞུང་དེ་སྦྱང་སྟངས་འོར་གི་ངེས་ཅན་དུ་སྐར་ཡིག་ཟིག་དགོས་ནི་རེད། ཉི་མ་བཟང་ངན་ར་དེ་ཁ་ནག་རྩིས་ལྟ་རུ་ལྟ་ན། སྐར་ཡིག་ཡོད་ནི་རེད། ད་ལྟ་ཆོ། སྐར་ཡིག་དེའི་ནང་ད་འདིར་ཀ་ཁ་ཚང་ད་གཏན་འཁེལ་གི་མ་རེད་བྲིས་བཞག་བཞག་ནི་རེད། ད་ཆོ་ཟླ་བ་འདི་གི་ཉི་མ་འདི་སྲིད་ཀྱི་ཐག་སོ་ནས་ཟླ་བ་དེ་ར་ཁ་ཤས་སོང་། ཟླ་བ་དེ་རྩ་དང་ཟླ་བ་དེའི་ནང་གི་ཚེས་གྲངས་ཉི་མ་བརྗེ་ཡི་བཞག་བཞག་ནི། ཉི་མ་དེ་སྟེང་དང་ཉི་མ་དེ་གི་གཟའ་སྐར་མ་སྤར་ཁ་སྨེ་བ་ཆི་ཟིག་ཚང་མ་དེ་ན་ཆོ་གོང་ནས་བཤད་ནོ་ཁ་ཚང་དེ་ན་བྲིས་བཞག་བཞག་ནི་རེད། སྐར་ཡིག་ཟེར་གོ་ནོ། ད་ནག་རྩིས་གི་སྐར་ཡིག་འདི་ཆོ་ནག་རྩིས་གི་ལི་ཐོ་རེད་ཡ་ཡིན་པ། ད་སྐར་རྩིས་ར་འདི་བྲིས་ན་ར་ཉི་མ་རེ་རེ་གི་གཟའ་སྐར་མ་ར་འདི་ཆི་ཟིག་ཡིན་ནོ་རྩིས་རྒྱབ་སྟངས་ད་ལི་ཐོ་ངོ་ཆོ་ཧ་གི་ད་ནོ་རི་མོ་བྲིས་ཧ་གི་ད་ནོ་འདི་རི་མོ། འདི་ཚེ་ན་སྐར་རྩིས་ར་འདི་རྒྱ་རྩིས་ཅན་པོ་འདི་གི་ཟེར་ཞིབ་ཆ་ཡིས་འབྲི་དགོས་ནོ་རྒྱུ་མཚན་ཨང་གི་རྒྱབ་ཡིས་འབྲི་དགོས་ནོ་རྒྱུ་མཚན་གི་ད་དཔེ་བླངས་ན་ཟླ་བ་དང་པོའི་ཚེས་པ་1་གི་ཉི་མ་དོ་ཚིགས་གཟའ་ཟླ་བ་ཟིག་ཡིན་ཀྱང་གཞུག་གི་ཟླ་བ་ཡིན་པའི་ངེས་པ་ནི་མ་རེད་ཡ། ཡང་རྩིས་རྒྱབ་ཆི་ཟིག་འབབ་ཀྱི་ཤེས་ནི་མ་རེད་ཁ་འཁོར་སྐྱོད་གི་དབང་གི། དེ་ཡིན་དང་ན་ད་ལོ་ལི་ཐོ་འདི་ལོ་གཅིག་གཅིག་མ་གཏོགས་ཉན་དགོས་ནི་མ་རེད་དེར་ད། ནག་རྩིས་གཏན་འཁེལ་ཡིན་ནི་རེད་དེར་ད། ད་ལོ་ནས་ལོ་འགུལ་རྒྱུ་ཡོད་ནི་མ་རེད་དེར་ད། དེ་ཡིན་དང་ན་ད་གཏན་འཁེལ་གི་ཁོའི་ལི་ཐོ་ཟིག་བྲིས་བཞག་དང་ད་ཚེས་སྐོར་བ་མ་གཏོང་བར་དུ་ད་དེ་ཏག་ཏག་ལྟ་རྒྱུ་དེ་ནི་རེད་ད་ག་རེ། དེ་རྐྱེན་གི་ད་དེ་རང་གི་ར་ལས་བཏང་ན་བ་ནི་རེད་དེར་ད། ད་གོང་ནས་དཔེར་ན་ཁྱོད་ཀྱི་ལོ་རེ་གཅིག་ཉོ་ཉི་མ་རེ་རེ་འཁོར་ཚོད་ཁྱོད་ཤེས་ཐང་མོ་དེར་ད། ཨོ་སྨེ་བ་དགུ་གི་འཁོར་ཚོད་ཤེས་ཐང་མོ་ཉི་མ་རེ་རེ་དེར། སྤར་ཁ་བརྒྱད་པོ་འཁོར་ཚོད་ཤེས་ཐང་མོ་དེར་ད། ད་གཟའ་ཤེས་ཐང་མོ་དེ་ཞིག་གི་ཐ་ར་སྐར་མ་བཤད་ཀྱི་མོ་དེར། དེ་ཤེས་སོང་ན་ད་དེ་ཆུ་ནང་བྲིས་བཞག་ནོ་དེ་ཏག་ཏག་ཡིན་ནི་རེད། དེ་ཆུ་མ་གཞི་བྲིས་དང་དེའི་ལ་ཀ་ད། འབྱུང་བ་ར་དེ་རྒྱལ་རེ་ཉི་མ་དེ་གི་འཕྲོད་སྦྱོར་ཟིག་བྲིས་ཡོད་ནི་རེད། ད་ཉི་མ་དེ་ས་བདག་ཆི་ཟིག་ཆི་ཟིག་ཅིག་གོ་ནི་ན་ས་བདག་གི་སྐོར་ཟིག་བྲིས་ཡོད་ནི་རེད་དེ་ད། ད་ཀླུ་ཐུབ་ཡོད་མེད་སྡེ་བརྒྱད་ཀྱི་ཐུབ་ཡོད་མེད་དེ་མོ་རེད། ད་ནང་མི་ནང་ཁྱི་དང་ནི་ཚང་མ་ནང་བྲིས་སོང་དེ་བ་ན་ཅང་འོང་ནི་མ་རེད་ད། ད་འོར་གི་ད་ཉི་མ་དེ་གཏན་འཁེལ་བཞག་ན་ད་རང་གི་དེ་ལང་ཁ་ཤས་དེ་དང་ཨོ་ཁོ་ཉི་མ་ལྟ་གི་ཉི་མ་འདི་ཨ་ཧྲ་གི་དང་ཉི་མ་གཏན་འཁེལ་ཡོད་ན་ཉི་མ་དེ་ཐད་ཀར་རང་གི་རྩ་ཡི་སོང་སྟེ་འཇོག་རྒྱུ་དེ་རེད་ལ། དེ་མོ་ཟིན་དེ་ཅན་གི་ད་སྐར་ཡིག་ཟེར་གོ་ནོ་དེ་ད་སྔོན་འགྲོའི་ལྟར་དུ་སྔོན་འགྲོ་གི་ནང་གི་བརྗོད་བྱ་འདི་ཐམས་ཅད་པོ་ད་ཚིག་ཁོངས་རེ་རེའི་ནང་སོང་ནོ་ལྟར་དུ་ཁྱོད་སྒྲིག་བཏང་ནི་རེད་མ་ར། ཚིག་ཁོངས་རེ་རེའི་ནང་ད། ད་དེ་གའི་སྒྲིག་སྟངས་དེ་ཡང་སྐར་ཡིག་ཟེར་གོ་ནི་རེད་ད། ད་ད་ཤེས་གོ་ནོ་དེ་ཆོ་འདི་གི་སྐར་འདི་སྔོན་འགྲོའི་ནང་གི་དོན་ཚན་ལྔ་བོ་དེ་གཙོ་བོ་རེད་ཡ། ལོ་རེར་སྨེ་བ་སྤར་ཁ་གཟའ་སྐར་མ་ཆོ་གཙོ་བོ་རེད་ཡ། དེའི་ཁྲོད་ནས་ད་གཟའ་སྐར་མ་གཉིས་ཀ་འབྱུང་བ་ཟིག་ཡོད་ཀ། གཟའ་སྐར་མ་གཉིས་ཀྱི་འབྱུང་བ་དེ་འཕྲོད་སྦྱོར་ཟིག་ལྟ་རྒྱུ་ཡོད་ནི་རེད་ཡང་། དེ་གཉིས་ཀྱི་འཕྲོད་སྦྱོར་དེ་ཧྲ་ག་མི་ཧྲ་ག། ད་དཔེ་ཅིག་ས་ཆུ་འཕྲད་པ་ལང་ཚོ་སྦྱོར། ཆུ་གཉིས་འཕྲད་པ་བདུད་རྩི་སྦྱོར་ཟེར་གི་ད་ཀ་ཆུ། འོ་ད་དེ་མོ་གི་སྦྱོར་བ་ལྟ་རྒྱུ་ཡོད་ནི་རེད་དེ་ད། ད་དེ་སྦྱོར་བ་དེ་ནང་གཅིག་བྲིས་ཡོད་ནི་རེད་དེ་ད། དེ་ཡང་ཅི་ནས་ད་ནང་ས་བདག་གི་སྦྱོར་བ་ཟིག་བྲིས་ནི། ཉི་མ་འདི་ས་བདག་ཆི་ཟིག་རྒྱུ་གོང་གང་ཟིག་རྒྱུ་གོང་དེ་ཅན་པོ་དེ་ཆུ་གི་ནག་རྩིས་གི་གཞུང་བེ་དཀར་གི་ནང་ན་དེ་ཆ་ཚང་ཡོད་ནི་རེད་དེ། ཟླ་བ་འདི་གི་དཔེར་ན་ཉི་མ་འདི་དང་འདི་ཡ་ས་བདག་འདི་དག་འདི་རྒྱུ་གི་ཡོད། ཟླ་བ་འདི་གི་ཉི་མ་འདི་དང་འདི་ཡ་ཡང་ས་བདག་འདི་དག་འདི་རྒྱུ་གི་ཡོད་ཟིག་བཞག་ནི་རེད། ད་ལྟ་ཁྱེད་ར་ཤོག་རང་གི་ཚིག་ཁོངས་ནང་དེ་ཉི་མ་30་ཐམ་པ་བོ་ཟླ་བ་རེ་རེ་གི་ཉི་མ་30་ཐམ་པ་བོ་དྲ་རྐང་རེའུ་མིག་ལས་བཞག་འདི་དེ་ན་གོ་རིམ་ལྟར་དུ་གཏན་ལ་ཕབ་ནང་བྲིས་གཏོང་ར་དེར་ད། སྐར་ཡིག་རང་གི་ལས་བཏང་ན་བ་ནི། ད་དེ་དང་དེ་བཤད་པ་དགོས་གོ་ནི་རེད་ལ། དེ་རེ་རེ་བཤད་པ་ཟིག་དགོས་ནི། བཤད་པ་ཐམས་ཅད་པོ་ར་ཆུ་གི་བེ་དཀར་གི་ནང་ན་ཡོད་ནི་རེད་ཆ་ཚང་དེར་ད། དེ་མོ་ཟིག་རེད། དེ་བཤད་ངས་ད་འདི་ཐམས་ཅད་པོ་འདི་གི་ཕྱོགས་གཅིག་ལོག་ལོག་ཡི་གཏན་འཁེལ་རང་བཞིན་གི་གཏན་ལས་འདི་ལས་ཡོད་ནོ་ཡང་ད་ཆུ་གི་སྐར་ཡིག་ཟེར་ནི་རེད་ད། ད་ངས་ཁྱེད་ཀྱི་ད་ཁྱོད་ཉི་མ་བཟང་ངན་ལྟ་སྤྱི་པོ་ཉི་ཤུ་ན་ཁྱོད་ཀྱི་ད། དེ་ཉི་ཤུ་ནོ་ཉི་མ་སྐར་མ་དེ་ཧྲ་མི་ཧྲ་ཡང་ཁྱོད་བམ་པོ་དེ་སྒོ་ཁྱེར་ནས་ཉི་མ་སྐར་མ་ཆི་ཟིག་ད་དེ་ནམ་ཟིག་ཁྱེར་ན་ཧྲ་ནི་ལ་སོགས་པ་ལྟ་གོ་ནི་ཚང་མ་ནག་རྩིས་གི་སྐར་ཡིག་དེ་སྟེང་ནས་ལྟ་གོ་ནི་རེད་དེ་ད། ད་ནག་རྩིས་གི་སྐར་ཡིག་དེ་ངས་ཁྱེད་ཀྱི་ཁྱོད་ཀྱི་ད་གོང་རྩིས་སྐར་ཡིག་ར་སྔ་རྒོལ་སྐར་ཡིག་འདི་གཉིས་ཅིག་གཙོ་བོར་འཛིན་ནས་དེ་མོ་ཟིག་རེད། ང་ཆོ་ས་བཟོ་ན་ར་དེ་ཅིག་གཙོ་བོར་བཟུང་བའི་གོང་རྩིས་སྐར་ཡིག་ར་སྔ་རྒོལ་སྐར་ཡིག་ཟིག་སྐར་ཡིག་འདི་གཉིས་གཙོ་བོར་འཛིན་གི། ད་དེ་གཉིས་ཀ་སྐར་ཡིག་དེ་གཉིས་ད་བར་དེ་ལག་ཏུ་ར་བ་གི་མི་ཡོང་ནི་དེ་མོ་ཟིག་རེད། ལྷག་པར་དུ་གོང་རྩིས་སྐར་ཡིག་དེ་ཚོ་དེ་ར་ལག་མི་ཡོང་། གོང་རྩིས་སྐར་ཡིག་གནའ་གི་ཤིང་དཔར་ཆུ་གི་སྲམ་ཐུག་ཐུག་ཉན་ན་འདི་མོ་རེ་ཡོད་གི། གོང་རྩིས་སྐར་ཡིག་ད་གནའ་ཐུང་ཅན་ཟིག་ངེས་རིག་ད་ར། ངེད་ཆོ་ན་ཨ་ལགས་ཟོ་དྲ་ཨ་ལགས་དེ་ལག་ན་གོང་རྩིས་སྐར་ཡིག་ཡོད་གི་དེ་རེད་ན་གི་ཤིང་དཔར་དེ་མོ། རེད་དྲ་ད་དེང་སང་དེ་བ་གི་ཕྱི་དཔར་དྲ་འདི་མོ་ལས་བཞག་ནོ་ཅང་རིག་རྒྱུ་མེད་གི་དེ་རེད། དེའི་ཁྲོད་ནས་སྔ་རྒོལ་ནམ་མཁའ་སེང་གེ་བཟང་བོ་སེང་གེ་གསུང་གི་སྐར་ཡིག་ཡོད་ནི་རེད། དེ་ཡང་སྔ་རྒོལ་སྐར་ཡིག་ཟེར་གི་ད་ནི་རེད་དེར་ད། ད་དེ་སང་གི་དེ་ཡང་ཆུ་གི་ད་ཤིང་དཔར་ངན་ཅིག་གི་ཤིང་དཔར་དེ་ངས་ཆུ་གི་ད་གི་ཨ་ལགས་དེ་ལག་ན་ར་ཡོད་གི། ད་ན་ནང་ཚོ་ང་རེབ་གོང་ར་འདིར་འདི་སོང་རྩར་ཡིན་ན་རེབ་གོང་ནས་ཡང་སྔགས་པ་ཆ་རེ་ལག་ན་ར་དེ་ཡོད་གི་དེ་རེད། ཡོད་གི་རེད། ཆུ་གི་རྩར་ཟིག་ཡིན་བཏང་ན་ད་དེ་ལྷག་ཏུ་ཅི་སྐོམ་གི་བཏང་ཡིན་བྱུང་ད་ཡ་མཚན་ཟིག་རྩིས་བཏང་ཡོར་ཁ་ར་མི་ཉན་ན་ཡར་ན་ར་ཉི་མ་གཅིག་གི་ཤ་ར་སྟེར་དགོས་ཀྱི་འདྲ་འདྲ། ད་ཆུ་ཉིན་དེ་རྒྱུ་མཚན་མི་ཤེས་ནོ་དེ་མོ་ཟིག་ལོག་འཇུག་གི། ཁྱོད་རྩར་གཅོད་ཟིག་ཡེ་བཏང་ན་རྒྱུན་གི་རང་བཞག་བཞག་ནི་རྡོ་ཆག་གི་ཞིག་བཞག་བཞག་ནི་དྲ། ཁྱོད་གཅིག་གི་རྩར་ཟིག་བཅད་བཏང་ཅི་ད་སོ་ད་དེ་རིན་པོ་ཆེ་གི་ལོག་སོང་། ད་ཡོར་ཁ་མི་ཉན་ཡར་ན་ར་བ་གི་ཉི་མ་གཅིག་གི་ནང་ནས་ཤ་ར་ཁྱེར་ཤོག་ཟེར་གྱི་རེད། སོ་དེ་དཔར་རྒྱུ་གི་གོ་སྐབས་དྲ་མི་སྟེར་ནས་དེ་མོ་རེད། ན་ནིང་རེབ་གོང་ནས་ད་ཅིག་ངོ་ཤེས་རྒྱུ་ལས་སོང་ཅིག་གི་ཡར་ཁྱེར་འོང་། ད་དེ་ངོ་ཤེས་དེ་གི་དྲིན་གི་ད་ཉི་མ་གཉིས་བཞག་བཏང་གི་ཁྱོད་ལག་ནས་ད་ཧྲང་སོང་དཔར་ས་མ་རྙེད་ལ་སྤྱན་རྩ་བཟོ་སྐུ་རེད་དེ་རེད། དེ་ནས་ད་མ་ཡིག་ལྟར་དུ་ལོག་པར་རྒྱག་གི་ཞིག་ནི་རེད། དེ་རེད། དེ་མོ་ཡོད་ད་མ་ཡིག་ཟིག་ལང་ཡིན་ངེས་ཅིག་ཁྱེར་ཡོང་བ་རེད། ད་དེ་ལྟ་ས་འཇུག་གི་དེ་མོ་ཟིག་རེད། ད་ན་ནིང་ཟིག་ཡང་འདི་སྤྱན་རྩ་གི་ངའི་སློབ་མ་རྒད་པོ་བཟོ་གྲྭ་དེ་གི་ཁོ་འདི་སྔ་རྒོལ་སྐར་ཡིག་ཙིག་ཟིག་རྟགས་ཡིག་བཞག་བཞག་ར། རི་མོ་བ་ནི་རྟགས་མི་ཤེས་གི་ར། ནང་གི་ཡི་གེ་ཚང་མ་ཁོ་རྟགས་བཞག་ཟིག་གི། དེ་ཙ་ནས་ང་ཅིག་བསྐུར་ཟེར་ར་ཡང་བསྐུར་མ་ཐོན་ད། དེ་ཙ་ནས་ཞ་ཆུང་གི་ཁོ་ཁོང་ཤག་ཟེར་གོ་ནོ་ད་ཞ་ཆུང་གི་ད་བར་རྩིས་གི་ཕྱོགས་ནས་དེ་ཡིན་ནི་རེད། ད་ཁོ་ག་ར་ངའི་སློབ་མ་ར་རེད་ད། དེ་གི་ད་ཆ་ཚང་ཡི་གེ་ཆ་ཚང་རྟགས་བཞག་གོ་ནང་གི་རི་མོ་བ་ནི་རྟགས་མེད་གི་ར། དེ་གི་ང་བསྐུར་ཡོང་བྱུང་། དེ་ད་ན་ནིང་ཟིག་ད་ངས་དེ་ཅིག་ཁོམ་པ་ཟིག་ཡོད་ན་ད་སྔ་རྒོལ་སྐར་ཡིག་དེ་ད་ན་རང་གི་ཚིག་བ་ཡི་ད་དེ་ཁོ་གི་མ་ཡིག་ལྟར་དུ་ཅིག་ལས་ཐུབ་པ་འདོད་གོ་ཡོད། རེད་དྲ། ད་དུས་ཚོད་མེད་ལ་དེ་མོ་དེ་ནམ་ཡོང་གི་དབང་སོང་བས། ན་ནིང་ཟིག་ཛ་ནི་དེ་རྫོང་ཐོག་དེ་ན་དེ་མོ་དེ་ལས་ཤེས་ནི་ཟོ་ཁོ་ཟིག་འདི་འཕྲིན་ལས་གི་དེ་ལག་བཞག་དེ་ནས་དེ་གི་ཅི་ཡང་མ་ཁོ་ནི་ན་ཆི་ན་དེ་གི་སྤྱིར་བཏང་ད་དེ་ཟིག་ནི་འཕྲིན་ལས་གི་མ་ར་ཆ་འཇོག་གི་ཆུ་དགོན་པ་ནི་ཨ་བ་གི་ལྟ་ཟིག་འཕྲིན་ལས་ལག་ན་ཡོད་དྲ། ནང་གི་གཙོ་བོ་གན་ཆོ་ར་རེའུ་མིག་ཆོ། རེའུ་མིག་གི་ནང་ད་རི་མོ་རྣམ་པ་སྣ་ཚོགས་གོ་ནི་རེད། རི་མོ་དེར་བཀོད་ལས་རྒྱུ་ཙིག་ཟིག་དཀའ་གོ་ནི་རེད་མ་གཏོགས་ད་ཡི་གེ་མང་ཆེ་བ་རྟགས་བཞག་ནི་རེད། དེ་གི་བཤད་པ་རིག་པ། ད་ཅིག་དཔེ་ཆ་གི་ཚིག་ལས་བཏང་ན་ཧར་དཔར་གི་འདུག་རྒྱུ་མ་གཏོགས་ནི་མ་རེད། ཞུ་དག་བཏང་གི་བཏང་གི། ད་རྗེས་མ་སོ་དེ་མོ་སྔ་རྒོལ་སྐར་ཡིག་དེ་ཚོ་ཅིག་བ་སོང་ན་འགྲིག་གི། ད་ཏན་ཅིན་ང་རང་གི་ཡང་སྒྲིག་ནས་སྐར་ཡིག་ཟིག་ཡོད། ད་དེ་ར་ཁྱོད་སྔ་མ་འདྲ་འགྲོ་སྐྱོང་མ་ཐུབ་ན་དགོན་པ་ནས་ཡོད་ཀྱི་ལ་རང་ནས་ཕྱིར་ཡོང་དང་དགོན་པ་ནས་ད་ལོ་ཆ་ཙིག་ཡང་དེ་ནས་དཔེ་ཁྲིད་གི་བསྡད་ནི་རེད། དེ་ཐ་སོ་ལ་བྲིས་ནས་སྒྲིག་ནས་ཟིག་ཡིན་འདྲ། ཡང་སྔ་མ་ཙིག་ཤོང་མ་ཐུབ་བ་བཞག་བཞག་དེ་མོ་ད་ཞིག་ཆི་ལ་ཟིག་ཡེ་བཞག་བཞག་དེ་ར་ཅིག་སྔ་མ་ཟིག་ཤོང་འདོད་ན་ད་དེ་མོ་ནམ་ཡང་གི་དབང་གི་བྱ་བ་སྣ་མང་གི་དབང་སོང་བས་ད་ཁྱོད་གི་དོན་དག་གཅིག་ར་མི་འགྲུབ་གི། རང་གི་དོན་དག་དེ་མོ་ཟིག་རེད། ད་གང་ལྟར་ཀྱང་སྐར་ཡིག་ནང་ན་འདི་ཆ་ཚང་ཡོད་ནི་རེད། རྗེས་མ་སོ་སྐར་ཡིག་དགོས་ནི་རེད། ཁྱོད་སྐར་ཡིག་ནང་དེ་དེ་དེ་མོ་ཡི་དགོས་ནི་དེ་མོ་ཟིག་རེད་ཡ། དེ་ཡིན་ན་ད་ཉི་མ་རེ་རེ་གི་ཁྱོད་དེ་རིང་ལྟ་བུ་མཚོན་གྱི་ན་རེད། ད་གཟའ་བཀྲ་ཤིས་ནི་ཕྱིར་ར་གཟའ་བཀྲ་ཤིས་བས་དང་འདི་ཡང་ད་བར་གི་ཁྱོད་གི་རྒྱ་གི་རྩིས་གོ་ནོ་གི་ཁྱོད་གི་འདི་ཤིན་ཆི་ཟེར་གོ་ནོ་འདི་ར་ནི་ཐུག་མི་ཐུག་གོ་ནག་རྩིས། དེ་རིང་ཁྱོད་གི་སྐར་རྩིས་ལྟར་བས་ན་མ་རེད། འདི་ནག་རྩིས་ལྟར་བས་ན་དེ་རིང་བཀྲ་ཤིས་རེད་མོ་དེར་ད། གཟའ་བཀྲ་ཤིས་ཡིན་དང་ན་དང་དེ་རིང་དེ་ཁྱོད་གི་རྒྱ་གི་རྩིས་གོ་ཤིན་ཆི་འདི་གི་གཟའ་སྤེན་པ་ཁི་ད་གོ་མོ་དེར་ད། ད་གཟའ་བཀྲ་ཤིས་ཡིན་དང་ན་ཁྱོད་གི་ཟླ་བ་མིག་དམར་རེས་གཟའ་ཉི་མ་མོ་ཡིན་ནི་རེད། ཁི་ག་རེས་གཟའ་ཉི་མ་ཡིན། འདི་ཁྱོད་ཐུག་མི་ཐུག་རེད་དྲ། ད་ཁྱོད་སྐར་རྩིས་གི་ནང་ནས་བྲིས་ནོ་ཉི་མ་རེ་རེ་གི་གཟའ་ར། རྒྱ་རྩིས་གི་ནང་ནས་ཁྱོད་ཨང་ཀི་བརྗེ་བའི་བྲིས་ནོ་ཉི་མ་རེ་རེ་གི་གཟའ་དེ་ར། ད་བར་གི་ཁྱོད་གི་ཤིན་ཆིའི་རྩིས་གོ་ནོ་འདི་ཁྱོད་ད་གཅིག་གི་ཨ་ན་མ་ན་ཐུག་ཐུག་ནི་རེད་དེར་ད། གཟའ་དེ་བ་གི་ཁྲིག་སེ་ཁྲིག་སེ་ཐུག་ཐུག་ནི་རེད་ད། སྐར་རྩིས་གི་ནང་ནས་རྩིས་ནོ། རྒྱ་རྩིས་གི་ནང་ནས་ཨང་ཀི་བརྗེ་བའི་རྩིས་ནོ་ར། ད་བར་གི་ཁྱོད་ད་སྤྱི་ཚོགས་གི་སྟེང་ནས་ཁྱོད་ཤིན་ཆི་ཟིག་རྩིས་གི་ད་བ་ག་འདི་གཟའ་ཉི་ཨ་ན་མ་ན་ཐུག་ཐུག་ནི་རེད་དེར་ད། འོ་དེ་མོ་རེད། ད་ནག་རྩིས་གི་འདི་རག་མོ་ཡིན་ནི་རེད། ད་དེ་ཐུག་མི་ཐུག་དེ་རེད། ཡང་དེ་ཨུ་ཚུགས་ཀྱིས་བསྒྱུར་མི་ཉན་ཟེར་རྒྱུ་དེ་རེད། ཐུག་མི་ཐུག་ནི་ཧ་གོ་གི་ཞིག་དེ་རེད། དེ་ཡིན་དང་ན་ད་ཉི་མ་རེ་རེ་གི་ཁྱོད་གཟའ་རྩིས་སུ་ད་ཤེས་གི་མོ་ད། ཤེས་ག་ད། འོ་ད་ཁྱོད་ཚེས་པ་1་འདི་ཡིན་ཟེར་ཁྱོད་ཁ་ནང་བཞག་བཞག་གི་ད་དེ་ནི་མ་ར་ད་རང་གི་རྩིས་ཤེས་དགོས་ག་ད་དེ་རྩིས་མ་ཤེས་ཀྱི་ད་སྦྱང་ན་མ་འདོད་ནི་རེད་དེ་རེད། ཁི་གི་གོ་རིམ་དེ་ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་ཅོ་ལོ་བ་བཟུང་དང་ད་མ་ར་རྩིས་རྒྱུ་དེ་རེད། ད་དེ་ར་མ་རྩིས་ན་ད་སྦྱང་ན་མ་འདོད་ནི་རེད་མ་གཏོགས། ད་དེ་ཁྱོད་གཅིག་གིས་ཁྱེད་རང་ཁྱོད་ཁ་ནང་བཞག་ས་འཇུ་ནི་མ་རེད་དེར། ད་ཁྱེད་ཀྱིས་སྦྱང་ངེ་གཅིག་ཁ་ནང་ལོག་གི་འཇུག་གོ་ནི་རེད་མ་གཏོགས། གཅིག་གིས་ཁ་ནང་ནས་བླངས་ཁྱོད་ཁ་ནང་ཡིག་བཏང་ན་ཆོག་ན་ད་ངས་ཁྱོད་ཚང་མ་རེ་རེ་ཨན་ཀྲོན་རེ་བཏང་ན་ཆོག་གི་ར། ལོག་ལས་ཀའི་ད་ཡིག་ནང་གཅིག་གིས་བཏང་ན་ཆོག་ནི་རེད་ད། དེ་ཆོག་ནི་མ་རེད། དེ་བ་ནི་མ་རེད། མོ་བ་ནི་གི་ད་རང་རང་གི་ཤེས་རིག་ཡི་གུ་བཏང་ནི་རེད་དེར། ད་གང་ལྟར་ཀྱང་། དེ་རེད། དེའི་འཕྲོ་ནས་ད་གཟའ་འདི་ཉི་མ་རེ་རེ་གི་གཟའ་འདི་བྱེད་སྟངས། ཉི་མ་རེ་རེ་གི་གཟའ་དེ་ཡང་དར་གུད་ཅོལ་དཔྱིད་ཟེར་ཡང་འདི་མོ་ཟིག་གི་བཞི་རྩི་རྒྱུ་ཡོད་ནི་རེད་དེར། དེ་དཔེར་ན་དེ་རིང་གི་གཟའ་གཟའ་བཀྲ་ཤིས་རེད། གཟའ་བཀྲ་ཤིས་རེད་དྲ། གཟའ་བཀྲ་ཤིས་དེ་དར་བ་རེད་ལ་གུད་པ་རེད་ལ་ཅོལ་པ་རེད་ལ་དཔྱིད་པ་རེད། ཡང་འདི་མོ་ཟིག་གི་བཞི་ལྟ་རྒྱུ་ཡོད་ནི་རེད་དེར། དར་གུད་ཅོལ་དཔྱིད་བཞི་ཟེར། འདིའི་ལ་ཀ་ནི་ཡང་ཉི་མ་གི་བཟང་ངན་ལྟ་ནི་དེ་མོ་ཟིག་ནི་ར། དཔེ་བླངས་ན། གཟའ་བཀྲ་ཤིས་ཁྱོད་གི་ད་ཁྱོད་ཙིག་གེ་ཟིག་རྩུབ་པོ་ཡིན་ནི་ར་མོ། ཁྱོད་འདི་གཟའ་གི་ནང་ནས་དྲག་གཟའ་ར་ཞི་གཟའ་ཟིག་ཡོད་ནི། དེའི་ནང་གི་ཁ་དྲག་གཟའ་གི་རིགས་ཡིན་ནི་ར་མོ་ཙིག་གེ་ཟིག་ཨོ་དེ་ཡིན་དང་ན་ད་ཁི་ག་ཉི་མ་དེ་ཙིག་གེ་ཟིག་རྩུབ་གི་ཟེར་ནི་དྲ། ཡང་ཁི་ག་ཁི་ནོ་ལ་ཀ་ཁྱོད་དར་གུད་ཅོལ་དཔྱིད་བཞི་བོའི་ནང་ནས་དར་བ་ཁི་ཡོད་ན་ཡང་ཧྲ་ཟེར་ནི་རེད། གཟའ་མ་གཞི་མི་ཧྲ་ན་ར་དར་གུད་ཅོལ་དཔྱིད་བཞི་བོའི་ནང་ནས་དར་བ་ཁི་ད་ན་ཡང་ཧྲ་གི་ཟེར་གྱི་དང་བ་ནི། ཡང་མ་གཞི་གི་གཟའ་དཔེར་ན་ཁྱོད་གི་འདི་ཧྲ་ན་ར། དར་གུད་ཅོལ་དཔྱིད་བཞི་བོའི་ནང་ནས་དཔེར་ན་གུད་པ་ཟེར་གྱི་ཅོལ་པ་ཟེར་གྱི་དཔྱིད་པ་ཟེར་གྱི་དེ་མོ་ཁི་ད་ན་ཡང་མི་ཧྲ་གི་ཟེར་གོ་ནི་རེད་དེ། དེ་རྐྱེན་གྱིས་ད་དར་གུད་ཅོལ་དཔྱིད་བཞི་བོ་འདི་ཡང་ དེ་ཡང་གི་གཟའ་འདི་འདི་རེད་དྲ། དེ་དར་གི་བཅུ་བཞི་བཞི་བོ་ནང་གི་གང་ཁི་ད་གི་དེ་ཡང་ཅིག་ལྟ་དགོས་ནི་རེད། ཉི་མ་གི་བཟང་ངན་ལ། དེ་ན་ད་གཟའ་རེ་རེ་གི་སྟེང་དར་གི་བཅུ་བཞི་བཞི་བོ་འདི་སྦྱོར་སྲོལ་རེད་ད་འདི། དེ་ན་འདིར་གང་ཚེ་དེ་ལྟར་བུ་ཡང་དར། མ་ཕྱི་དགྲ་གི་གྲོགས་ནི་བཅོལ་ལོ་ཟེར་གོ་ནོ་གན་གི་ད་གསུངས་ཡོད་ནི་རེད་དེར་ད། གང་ཚེ་དེ་ལྟར་བུ་ཡང་དར། མ་ཕྱི་དགྲ་གི་གྲོགས་ནི་བཅོལ་ལོ་ཟེར་གོ་ནོ་གན་གི་ལ་ཀ་ནས་ཡོང་གོ་ནི་རེད། ད་འདི་མ་བུ་དགྲ་གྲོགས་ཡི་བརྩི་གོ་ནི་རེད། ད་དཔེ་བླངས་ན་ད་སང་གི་ཟླ་བ་འདི་མཚོན་གྱི་ན་བྱི་འབྲུག་སྤྲེལ་སྲིན་མིག་དམར་ཚེས་ཟེར་གོ་ནོ་གི་ཅུ་གན་རེད་ལ། བྱི་འབྲུག་སྤྲེལ་སྲིན་མིག་དམར་ཚེས། དེ་ན་ཆུ་གི་བྱི་བ་ཟླ་བ་འདི་ཟླ་བ་11་པ་འདི་གི་ཚེས་1་གཟའ་གང་གི་ཚེས་ཟིག་ཡིན་ན་གཟའ་བཀྲ་ཤིས་ཀྱི་ཚེས་ཟིག་ག་དེར་ད། དེ་ན་ད་གང་ཚེ་དེ་ལྟར་ཟེར་གོ་ནོ་དེ་ཟེར་གོ་ནི་རེད། ཟླ་བ་སོ་སོའི་གི་ཚེས་པ་1་དེ་གཟའ་གང་གི་ཚེས་ཡོད་ན་གཟའ་དེ་དག་དེ་དར་བ་ཡིན་ཟེར་བཏང་ནི་རེད། གང་ཚེ་དེ་ལྟར་ཟེར་གོ་ནོ་དེ་རེད་ཡ། ད་གོ་ག་ད་ཟླ་བ་སོ་སོ་གི་ཚེས་པ་1་གི་གཟའ་དེ་དར་བ་ཡིན་ནི་རེད། ད་མདོར་ན། ཟླ་བ་སོ་སོ་གི་ཚེས་པ་1་གི་གཟའ་གོང་ནས་ཐག་གིས་བཅད་ལས་བཞག་གོ་མོ། འོ་དེ་ཐམས་ཅད་པོ་ནམ་ཡིན་ན་དར་བ་ཡིན་ནི་རེད། དེ་བྱས་ངས་ད་གང་ཚེ་དེ་ལྟར་ཟེར། དེ་ན་གཟའ་དེ་དཔེར་ན་ཚེས་1་གི་གཟའ་དེ་ད་དེའི་རྗེས་མ་ནས་ཉི་མ་ཟིག་ཁི་རྒྱུ་ཡོད་ནི་རེད། ཧོ་ཡོད་ནི་རེད་མོ་དེ་རེད། འོ་ད་དེའི་གཞུག་ནས་ཉི་མ་ནམ་གི་ཉི་མ་ཁི་ཡོད་ན་ཁི་དར་བ་ཡིན་ནི་རེད་ད། གཟའ་གཅིག་ཐེངས་མ་དེ་ཁི་རྒྱུ་ཡོད་གི་ཟླ་བ་གཅིག་གི་ནང་། ཨོ་ཐེངས་མ་བཞི་ཁི་རྒྱུ་ཡོད་ཀ། ཡང་འགོ་བརྩམས་སྲོལ་གི་དབང་གིས་ཐེངས་མ་ལྔ་ཁ་ཁིར་ཐེངས་མ་ལྔ་ཁི་རྒྱུ་ཡོད་ནི་རེད་ལ། དེ་འགོ་ན་ཉི་མ་གཉིས་ལྷག་མ་ཡོད་ནོ་དེ་ཅན་གི། ཨོ་ད་དེ་མོ་དེ་རེད། དེ་ན་ཚེས་1་གི་གཟའ་དེ་ཐེངས་མ་བཞི་འཁོར་ན་ཆོག་གི། ཐེངས་མ་ལྔ་འཁོར་ན་ཆོག་གི། ཟླ་བ་དེའི་ནང་གི་ཉི་མ་དེ་ཐམས་ཅད་པོ་དར་བ་ཡིན་ནི་རེད་ད། ནམ་གི་ཉི་མ་ཁི་ཡོད་ན་ད་གཟའ་དེ་དར་བ་རེད་ད། དེ་ཅན་གི་ད་གང་ཚེ་དེ་ལྟར་ཟེར་གོ་ནོ་དེ་རེད། དེའི་ལ་ཀ་ད་བུ་ཡང་དར་བ་རེད་ཟེར་གོ་གི། ད་བུ་ཡང་དར་ཟེར་གྱི་ད་སོ་ནི་འདི་ནི་ད་སོ་མ་གཅིག་གི་བྱི་བ་ཟླ་བ་གི་ཚེས་1་གཟའ་བཀྲ་ཤིས་མིག་དམར་རེད་ལ་ཟེར། དེ་ན་གཟའ་བཀྲ་ཤིས་གི་ཁམས་ཆི་ཟིག་རེད། མེ་རེད་ལ་ཟེར། མེ་གི་བུ་ཆི་ཟིག་རེད། མེ་བོ་ས་རེད་ལ་ཟེར། དེ་ན་ས་ཁམས་པ་གི་གཟའ་ཆི་ཟིག་རེད། སྤེན་པ་ས། ཨོ་ཡ། སྤེན་པ་རེད་མོ། ས་ཁམས་པའི་གཟའ་སྤེན་པ་རེད་མོ། དེ་ན་ཟླ་བ་འདི་ན་ཟླ་བ་11་པ་འདི་ན་གཟའ་སྤེན་པ་ནམ་ཟིག་ཁི་ཡོད་ན་དེ་ར་དར་བ་རེད། གང་ཚེ་དེ་ལྟར་བུ་ཡང་དར་ཟེར་གོ་ནོ་དེ་རེད་ཡ། ཚེས་1་གི་ཉི་མ་གི་གཟའ་དེ་གི་ཁམས་དེ་གཙོ་བོར་བཟུང་སྟེ་དང་དེའི་སྟེང་ནས་མ་བུ་དགྲ་གྲོགས་ཡི་ད་བཙལ་བཏང་ནི་རེད། གཟའ་གཞན་པ་ཆོ། དེ་ན་གང་ཚེ་དེ་ལྟར་བུ་ཡང་དར་ཟེར་གྱི་ད་ཧ་གོ་ག། ད་དཔེར་ན་ཁྱོད་བྱི་བ་ཟླ་བ་འདི་མཚོན་གྱི་ན་ཚེས་1་གཟའ་བཀྲ་ཤིས་ཀྱི་ཚེས་ཟིག། གཟའ་བཀྲ་ཤིས་ཀྱི་ཁམས་མེ་རེད་ལ་དེར་ད། དེ་ན་མེ་གི་བུ་ས་རེད་ལ། ས་ཡིན་དང་ན་ས་ཁམས་པ་གི་གཟའ་སྤེན་པ་རེད་ལ་དེར་ད། ཨོ་དེ་ན་ཟླ་བ་11་པ་འདི་ན་གཟའ་སྤེན་པ་ཡང་ནམ་གི་ཉི་མ་ཁི་ཡོད་ན་ཁི་ག་དར་བ་རེད་དེར་ད། སྤེན་པ་ཡང་དར་བ་རེད་ད། གོ་ག། དེ་རེད། དེའི་འཕྲོ་ནས་མ་ཕྱི་ཟེར། ཨོ་ད་ཁི་གི་མ་ཁི་དོ་ནི་མ་བུ་དགྲ་གྲོགས་ཡི་ཚུལ་དང་མ་ཁི་ཡོད་དོ་ཁི་དང་ནོ་གི་གཟའ་དེ་ཆི་རེད་ན་བྱིས་པ་ཡིན་ཟེར། དེ་ན་ད་གི་ཁྱོད་གི་ཚེས་པ་1་གི་གཟའ་བཀྲ་ཤིས་རེད། བཀྲ་ཤིས་མེ་ཡིན་མོ། ད་མེ་གཞིར་བཞག་གི་སྟེང་ནས་མ་བུ་དགྲ་གྲོགས་ཅི་རེད་མོ། དེ་ན་མེ་མ་ཆི་ཟིག་རེད། ཤིང་རེད། ཤིང་ཁམས་པ་གི་གཟའ་ཆི་ཟིག་རེད། ཨོ་ཡ། ཕུར་བུ་ཤིང་ཟེར་ནས་མོ་ཆོ། ཕུར་བུ་ཤིང་ཡིན་དང་ན་ད་གཟའ་ཕུར་བུ་དེ་ད་ཟླ་བ་11་པ་འདི་ནང་ནས་ད་ཉི་མ་ནམ་གི་ཉི་མ་ཁི་ཡོད་ན་ད་ཐེངས་མ་བཞི་ཁི་ཡོད་ན་ལྔ་ཁི་ཡོད་ན་ཨོ་ད་ཁི་ག་བྱིས་པ་རེད་ཡ། ཨོ་ད་ཁི་གི་རོགས་བྱི་ཟེར་འདི་བྲིས་ཡོད་ནི་རེད། སྐར་ཡིག་ནང་ན་ར། སྐར་ཡིག་ནང་ན་ར་བྱི་ཟེར་འདི་བྲིས་ཡོད་ནི་རེད། ཁི་གི་རྩིས་པ། ད་དཔེར་ན་གཟའ་ཆུ་ཕུར་བུ་ཟེར་དང་ཕུར་བུ་གི་རྩིས་པ་ད་བྱི་ཟེར་འདི་ཡི་གེ་འདི་བྲིས་བཞག་བཞག་ནི་རེད། སྐར་ཡིག་ནང་ན། འདི་གཏན་འཁེལ་རེད་ལ། ད་ཆུ་འགྱུར་རྒྱུ་ནི་མ་རེད། ནམ་ཡིན་ན་དེ་རེད། ཐེངས་མ་གཅིག་གོ་ཡི་ཀ་ཟིག་གཏན་ལ་ཕབ་བཏང་ན་དེ་རེད་ད། མ་བྱི་ཟེར་གོ་དེ་རེད། དགྲ་གུད་ཟེར་གོ་གི། ཡ་ད་གཟའ་བཀྲ་ཤིས་ཀྱི་ཁམས་མེ་རེད་མོ། ཡ་མེ་དགྲ་ཆི་ཟིག་རེད། ཆུ་རེད། ཆུ་ཁམས་གི་གཟའ་ཆི་ཟིག་རེད། ཨོ་ཡ། ཟླ་བ་ལྷག་པ་གཉིས་ཀ་རེད་མོ། ཨོ་དེ་ཟླ་བ་ལྷག་པ་གཉིས་ཀ་ཡང་ཟླ་བ་11་པ་འདི་ནང་ནམ་གི་ཉི་མ་ཁི་ཡོད་ན་ར་ད་གུད་པ་རེད་དེར་ད། གཟའ་ཟླ་བ་ར་གཟའ་ལྷག་པ་གཉིས་ཀ། ད་རང་གི་དེ་བྲིས་སོང་ད་ནོ་ནང་ནས་ཐོག་མར་ཚེས་1་གི་ཉི་མ་གི་གཟའ་ཆི་ཟིག་ན་དེ་གཏན་འཁེལ། ད་མ་ར་ཉི་མ་རེ་རེ་གཟའ་བདུན་པོ་མ་ར་ད་ལས་གོ་འཇོག་རྒྱུ་དེར་མོ། གོ་བཏང་ཞིག་ཐར་ད་ཁྱེར་གི་དེའི་ནང་ད་དགྲ་གི་འདི་དར་གི་བཅུ་བཞི་བཞི་ནང་ནས་གང་ཁི་ད་གི་འདི་ལྟར་དུ་བལྟས་སོང་ན་ཨོ་ད་གཟའ་ཟླ་བ་ར་ལྷག་པ་གཉིས་ཀ་ཆུ་གུད་པ་ཁི་ད་གོ་མོ་དེར་ད། དེ་ན་གཟའ་ཟླ་བ་གང་ན་བ་ནོ་དེ་ཁ་ཚང་ཁ་བ་གུད་པ་ཟིག་གུ་གུ་གུ་ཟིག་བྲིས་སོང་ནི་རེད། གཟའ་ལྷག་པ་གང་ནས་ཁི་ཡོད་ན་ཁ་བ་ཚང་བ་ཡོད་རྩ་བ་གུ་གུ་ཟིག་བྲིས་སོང་དེ་གུད་པ་ཁི་ད་གོ་ཅི་མོ་དེར་ད། གོ་ག། དགྲ་གུད་ཟེར། གྲོགས་ནི་བཅོལ་ལོ་ཟེར་དེ་རེད། དེ་ན་ཁྱོད་མེ་གྲོགས། མེ་གྲོགས་ལྕགས་རེད། ལྕགས་ཁམས་པ་གི་གཟའ། ཨོ་ཡ། པ་བ་སངས་ལྕགས་ཟེར་བ་ལ་དེར་ད། ཨོ་དེ་ན་ད་གཟའ་པ་སངས། ཨོ་ད་འདིའི་ནང་ནས་ད་ནམ་གི་ཉི་མ་ཁི་ཡོད་ན་ཁི་ག་གྱོད་པ་རེད་དེར་ད། ཨོ་ད་གཟའ་པ་སངས་གི་རོགས་བཅོལ་བཅོལ་ཟེར་བྲིས་བཞག་ནས་སྐར་ཡིག་ནང་ན་དེར་ད། དེ་ན་ད་གཟའ་དེ་གི་བཟང་ངན་གི་སྟེང་ནས་གཟའ་ཁུ་གི་བཟང་ངན་བལྟས་ནས་མི་ཚད་གི་ཁུ་གི་རྩིབ་བ་བྲིས་བཞག་ནོ་དར་གི་ཅོ་ཤི་བཞག་གི་སྟེང་ནས་ར་བཟང་ངན་ཞིག་ལྟ་ནི་རེད། གཟའ་བཟང་ནི་ལ་ཀ་ད་འདི་ཆོའི་ནང་ནས་དལ་བ་ཁི་ན་ཧྲ་ནི་རེད། དལ་བ་རབ་བྲིས་དེ་རེད། སྐུད་པ་ཐ་མ་རེད་དེ་རེད། ཅོ་ཤི་གཉིས་ཀ་འབྲིང་ཡིན་ཟེར་ནི་རེད་དེ་ད། སྤྱོད་པ་དང་བྱེད་པ་གཉིས་ཀ་འབྲིང་ཡིན། དལ་བ་རབ། དེའི་ཁྲོད་ནས་སྐུད་པ་ཐ་མ། ཅོ་ཤི་གཉིས་ཀ་འབྲིང་ཡིན་ཟེར་ནི་རེད་དེ། དེ་ཡིན་དང་ན་ད་གཟའ་ཞིག་གི་ཧྲ་ནི་ལ་ཀ་དེའི་སྟེང་ང་དཔེར་ན་ཁྱོད་གི་དལ་བ་ཁི་ད་ནི་ལྷག་ཏུ་ཧྲ་ནི་རེད་དེ་ད། ད་གཟའ་མི་ཧྲ་ནི་སྟེང་ང་སྐུད་པ་ཁི་ད་ཅི་ལྷག་ཏུ་མི་ཧྲ་ནི་རེད། ད་མདོར་ན་དེ་ཞིག་ལྟ་དགོས་ནི་རེད་དེ། ཡང་གཟའ་མི་ཧྲ་ན་ར་རྩིབ་བ་ཁི་ནོ་དལ་བ་ཡིན་དང་ན་ཡང་འབྲིང་ཟིག་གི་རྩི་རྒྱུ་རེད་ཡ། གཟའ་མི་ཧྲ་གི་ར་ཁི་དར་གི་ཅོ་ཤི་བཞག་ནོ་དལ་བ་ཁི་ད་གི་དེ། འོ་དེ་རེད། དེ་ཅན་གི་ད། གཟའ་གི་སྟེང་ནས་ཡང་དར་གི་ཅོ་ཤི་བཞག་འདི་ཅི་རེད། འདི་བ་གི་ཉི་མ་ལྟ་ཅི་ནས་ངེས་ཅན་དུ་ལྟ་ནི་ཟིག་ཡིན་ནི་རེད། དེ་རེད་ཤི་ག་དར་གི་ཅོ་ཤི་བཞག་འདི་ལྟ་ནི་ཟིག་ཡིན་ནི་རེད། དེ་ངེས་ཅན་དུ་ཤེས་གི་ཞིག་དེ་རེད། ད་ཁྱོད་གི་འདི་སྐར་ཡིག་གི་ནང་ན་འདི་ད་གཟའ་རེ་རེ་གི་ཐ་སོ་ཐ་སོ་དེ་བྲིས་གི་བྲིས་གི་བཞག་ཡོད་ནི་རེད། དེ་རེད། ཁྱོད་གི་ལི་ཐོ་འདི་སྐར་རྩིས་གི་ལི་ཐོའི་ནང་ན་གཟའ་གི་རྩིབ་བ་བྲིས་ཡོད་ནི་མ་རེད། ད་དེ་བྲིས་ན་ལོ་རེ་རེ་ནང་ནས་འགྱུར་གི་འདུག་གོ་ག་གཟའ་དེ་གཏན་འཁེལ་མ་རེད་ལ། དེ་རེད། དེ་ཡིན་དང་ན་ད་འདི་ཟླ་བ་སོ་སོ་གི་མགོ་ན་སྔ་སོ་ན་ད་བྲིས་ཡོད་ནི་རེད། དེ་རེད་ད། དར་གི་ཅོ་ཤི་གང་ཁི་ཡོད་ནི། ད་དེ་ཅན་གི་ལི་ཐོ་ལྟ་རྒྱུ་ནི་ལི་ཐོ་ནང་ནས་ཉི་མ་དེ་ན་ར་གཟའ་དེ་ལྟོས་དང་དེ་དལ་བ་སྐུད་པ་སྤྱོད་པ་ཆོ་གི་ནང་ནས་གང་ཁི་ད་གི་ཟླ་བ་སོ་སོ་མགོ་ན་བྲིས་ནོ་དེ་སྟེང་ནས་ལྟོས་དང་ར་ཆོག་ནི་རེད། དེ་རེད། ཁྱོད་ལི་ཐོ་ང་ཅིག་ཤིན་ཁྱོད་ལི་ཐོ་བཟུང་ཡོད། ད་ག་ཁྱོད་ཁ་ཅིག་གི་ལག་ན་ར་ལི་ཐོ་ཟིག་མེད་གི་བ། ངས་དེ་རིང་གཅིག་བྲིས་ན་ར་ད་ག་ན་དེ་ར་རིག་རྒྱུ་མེད་གི། ནངས་ཁ་བྲིས་ན་ར་རིག་རྒྱུ་མེད་གི། ལི་ཐོ་ཟིག་ཅིག་ཉོ་ཡ་ཤོག་མོ་ཅི་ཆུ་བ། ཨོ་ཀི་ང་ཞོ་ཟིག་མ་ཡིན་ན་ཉོ་རྒྱུ་མ་རེད་པ། ཨ་ཁུ་ལོ་ལོ་ཆུ་ཏིག་ཅི་མ་ཡིན་ཟིག་འདི་ལོ་རྗེས་མ་གི་རེད་ལ། རྭ་རྒྱ་གི་དེ་རེད། ཅི་ཆུ་ལག་ནས་རྭ་རྒྱ་གི་དེ་ལྷ་ས་གི་དེ་དེ་ན་བ་ནོ། རྭ་རྒྱ་ཅན་པོ་གི་ན་ཤོག་ངོས་གང་གི་ངོ་དེ་ར། ཤོག་ངོས་70་ཐམ་པའི་ངོ་ན་བ་གི། དབུས་གཙང་གི་དེ་གང་ངོ་ན་བ་གི་ག་རང་གི་ད། དབུས་གཙང་གི་དེ་ཅན་པོ་ཡིན་ན། ཤོག་ངོས་67་གི་ངོ་ན་བ་གི། ཤོག་ངོས་67་གི་ད་མ་ར་ཞུ་ན་བ་གི། ཐིག་ཕྲེང་ཞུ་མོ་ནང་ན། དབུས་གཙང་གི་ལི་ཐོ་ཡིན་ན། རྭ་རྒྱའི་ལི་ཐོ་ཡིན་ན་ཤོག་ངོས་70་ཐམ་པ་གི་ཐིག་ཕྲེང་དང་པོ་ནང་ན་བ་གི། ལྷ་ས་གི་འདི་67་གི་ཞུ་ན་བ་གི། ཐིག་ཕྲེང་ཞུ་མོ་ནང་དུ་ན་བ་གི། གཟའ་བྱི་པ་དར་ཟེར་དང་དེ་ན་ཨང་གི་1་ཟིག་ར་3་ཟིག་ར་ཐིག་ཟིག་རྒྱབ་ཀ། འོ་ཟླ་བ་འདིའི་ནང་ང་ཟེར་གོ་ནོ། ཟླ་བ་གསུམ་པ་འདིའི་ནང་ང་ད་གཟའ་1་ཟེར་གྱི་གཟའ་ཉི་མ་ཡིན་ནི་རེད་གན་ཁྲིག་གསུམ་གི་གཟའ་བཀྲ་ཤིས་ཡིན་ནི་རེད་དེ་ད། ཁྱོད་ཉི་མ་ནས་1་ཟིག་བརྩིས་སོང་ད་ནི་རེད། ད་དེ་བཤད་དང་ར་ཁྱོད་མི་ཤེས་རྒྱུ་ནི་མ་རེད། ཨང་གི་འདི་གཟའ་ཉི་མ་1་ཟིག་བརྩིས་ཡོད་ནི་རེད། ད་ཉི་མ་ཟླ་བ་མིག་དམར་ཟེར་གསུམ་པ་མོ་མིག་དམར་རེད་མོ་གན། ཐིག་གན་སྤེན་པ་ཡིན་ནི་ཆེས་ཐམས་ཅད་ཡིན་ནི་རེད། ཉི་མ་ནས་1་ཟིག་བརྩིས་སོང་ན་ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་ཟེར་རེས་གཟའ་བདུན་པོ་གི་ཐམས་ཅད་སྤེན་པ་ཡིན་ནི་རེད། སྐར་རྩིས་ནང་ནས་ཨང་གི་ཁ་7་ཡོད་ན་7་པ་མོ་ཐིག་ཡིན་འཇོག་ནི་རེད། དཔེར་ན་9་ཡོད་ན་9་པ་མོ་ཐིག་ཡིན་འཇོག་ནི་རེད། ཁུ་གི་མཚོན་བྱེད་དེ་མོ་ཟིག་ནི་རེད། ཨང་གི་གི་མཚོན་སྟངས་དེ་དེ་མོ་ཟིག་ནི་རེད། དེ་ཅན་གི་འདི་ནས་རེས་གཟའ་བདུན་ཡིན་ན་ཉི་མ་ནས་འགོ་བཟུང་བ་དང་ར་ཨ་ཆུ་གི་ད་7་པ་མོ་ཨ་ཆུ་གི་སྤེན་པ་ཡིན་ནི་རེད་ལ། དེར་ད་འོ་དེ་ཐིག་ཡིན་འཇོག་ནི་རེད། དེ་ན་ཐིག་གན་གི་སྤེན་པ་མཚོན་ནི་རེད་དེར། དེ་ཡིན་དང་ན་ད་གཟའ་ཨ་ཆུ་གི་མ་རེད། ཟླ་བ་གསུམ་པ་འདི་ནང་ད་གཟའ་ཉི་མ་ར་དེའི་འཕྲོ་ནས་གཟའ་བཀྲ་ཤིས་ར་གཟའ་སྤེན་པ་ཆུ་བྱི་པ་ཡིན་ཟེར་ནི་རེད། འོ་འདི་དར་བ་ཡིན་ཟེར། གཟའ་བྱི་པ་དར་ཟེར་གོ་ནོ། དར་ཟེར་དང་ད་གཞུག་ཐར་ཨང་གི་ཐིག་ཆུ་རྒྱ་བཞག་གོ་མོ་དེ་རེད་ད། ཟླ་བ་འདིའི་ནང་གཟའ་འདི་ཆུ་དར་བ་ཡིན་ཟེར་ནི་རེད། ད་རང་གི་ཉི་མ་ཟིག་ལྟ་རྒྱུ་ན་ཉི་མ་དེ་སོང་ཉི་མ་དེ་གི་གཟའ་ཆི་ཟིག་ནོ་དེ་གཅིག་དེ་དང་འདི་ནང་འོང་བཙལ་བཏང་ན་དར་གི་ཅོ་ཤི་བཞུགས་གང་ཡིན་འདི་ནས་ཤེས་བཏང་ནི་རེད་ད། དེའི་འཕྲོ་ནས་དཔེར་ན་འདིར་ཀུལ་ཟེར་དང་སྟག་ག་ན་གཉིས་ཟིག་ར་བཞི་བྲིས་ཡོད་ཀ་གན། གཉིས་གན་ཆུ་གི་འདི་གཟའ་ཟླ་བ་ཡིན་ནི་རེད། གཟའ་ཟླ་བ། དེའི་འཕྲོ་ནས་བཞི་གན་ཆུ་གཟའ་ལྷག་པ་ཡིན་ནི་རེད་དེར་ད། ཉི་མ་ཟླ་བ་ཟེར་ཉི་མ་མོ་རེད་ལ། ཉི་མ་ཟླ་བ། མིག་དམར་ལྷག་པ་ཟེར་ཞོ་མོ་ལྷག་པ་རེད་མོ་གན། འོ་དེ་འདི་གཉིས་ཀ་ཟླ་བ་འདིའི་ནང་ད་སྐུད་པ་ལ་ཁྱི་དང་སྐུད་ཟེར་ནི་རེད། གཟའ་འདི་གཉིས་ཀ། དེའི་འཕྲོ་ནས་བཅུ་ལོ་ཟིག་དང་དྲུག་པ་བྲིས་ནོ་གི་ནི་གི། དྲུག་པ་མོ་གན་ཁྱོད་གི་པ་སངས་ཡིན་ནི་རེད་དེ་ད། ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་པ་སངས་ཟིག་ག། དྲུག་པ་མོ་པ་སངས་ཁྱེར་དོ་ཀ། གཟའ་ཉི་མ་ནས་འགོ་བརྩམས་ནས་བརྩི་ཡོད་ནི་རེད་ཨང་གི་འདི། ཨོ་དེ་རེད། དེས་ན་ཟླ་བ་འདིའི་ནང་ཟླ་བ་གསུམ་པ་འདིའི་ནང་གཟའ་པ་སངས་ནམ་གི་ཉི་མ་ཁེལ་ཡོད་ན་ད་གྱོད་པ་ཡིན་ནི་རེད་དེ་ད། དེའི་འཕྲོ་ནས་བྱི་ལ་ཟིག་དང་ལྔ་བྲིས་ཡོད་ཀ་དེ་རེད། ཐོ་ཐུག་གི་ལྷ་ས་ར་འདི་ཉ། མྱིང་འདི་ཐོ་ཐུག་གི། ཨོ་ཡ་དེ་རེད། བྱི་ལ་ཟིག་དང་ལྔ་བྲིས་ཡོད་ནོ་གན་གཟའ་གི་ནང་གི་ཁྱོད་གཟའ་ཕུར་བུ་ཡིན་ནི་རེད་དེ་རེད་ད། ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ་དེ་རེད། གཟའ་གན་གང་ཡིན་མི་ཤེས་ན་རང་གི་མཛུབ་གུ་ནས་རྩིས་ཡ་གཏོང་ར་ཆོག་ག་དེ་རེད། ཉི་མ་ནས་རྩིས་བཞག་ནི་རེད། སྐར་རྩིས་ནང་ནས་ཉི་མ་གཅིག་རྩིས་ཡོད་ནི་རེད། ད་ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་པ་སངས་སྤེན་པ་ཟིག་ཏིག་ཙི་ཆོད་དེ་རེད། དེ་བྱས་གཏོང་ར་ད་བྱི་པ་ཁེལ་དང་ནི་རེད་དེ་རེད། དེ་ཡིན་དང་ན་འདི་གོང་ནས་ཁྱོད་གི་ད་འདི་ཁ་བྱང་གི་ལ་ཀ་ནས་གཟའ་བྱི་པ་དར་ཟེར་གོ་ཀ། བྱི་པ་ཟེར་གོ་ནི་ནག་རྩིས་གི་དེ་རགས་མོ་ཡིན་ནི་རེད། སྐར་རྩིས་གི་འདི་ཞིབ་ཆ་ཆེན་པོ་ཡིན་ནི་རེད། ཨང་གི་རྒྱབ་བའི་ཁ་རི་མོ་རྒྱབ་བའི་དེ་དང་ད་ལོ་རེ་རེ་གི་དེ་གཏན་འཁེལ་འོ་གི་ལོ་རེ་རེ་ཆི་ཟིག་བབ་ནོ་དེ་ཨང་གི་རྒྱབ་བའི་ད་ཤེས་དགོས་ཀ། འདི་ཞིབ་ཆ་གི་སྒོ་ནས་བྲིས་ནོ་གི་ཅན་གི་ད་གཟའ་བྱི་པ་གི་དབང་དུ་བཏང་ན། ད་སང་གི་ཟླ་བ་འདི་ན་དར་བ་འདི་ཆོ་ཁེལ་དོ་གི། གྱོད་པ་འདི་ཆོ་ཁེལ་དོ་གི་ཟེར་འཇོག་ནོ་དེ་རེད་ཡ། དེ་ན་བྱི་པ་ཡིན་གྱི་ད་སོང་འདིའི་རོགས་ན་རགས་མོ་ཟིག་ཡོད་ན་ཧ་གོ་ག། ད་ནག་རྩིས་གི་བཤད་སྲོལ་དེ་ན་རགས་མོ་ཡིན་ཟེར་གོ་ནི་རེད། ཟླ་བ་འདི་དང་འདིའི་ཚེས་པ་1་ལ་འདི་ཡིན་གན་ཡིན་ཟེར་གོ་ནོ་ད། ད་དཔེ་བླངས་ན་འདི་ཚེས་པ་1་གི་ཉི་མ་གི་གཟའ་ཆི་ཟིག་རེད། ཆུ་ཧ་ར་གཅིག་སྐོར། ཚེས་ཁོངས་ནང་གི་ཚེས་པ་1་དང་པོ་མོ་དེ་གི་ནང་གི་གཟའ་ཆི་ཟིག་རེད། གཟའ་ཉི་མ། གཟའ་ཉི་མ་རེད་མོ། ལགས་སོ། ཨ་རིག་ཚེས་ཁོངས་གི་ནང་དེ། ཨོ་ཡ་དེ་དེ་མ་རེད། དེ་ནི་ཧ་ར་སྐོར། དེ་ནི་ཧ་ན་སྐོར། ཨོ་ཡ་དེ་གི་ཡ་ར་དང་པོ་མོ། ཨོ་དེ་དེ་ནང་གི་གཟའ་དེ་ཉི་ཟིག་ཡོད་གི། ཨང་གི་1་གི་འཕྲོ་ནས་ཉི་ཟིག་ཡོད་གི། ཨོ་དེ་རེད། དེ་ཉི་མ་དེ་ཚེས་པ་1་གི་ཉི་མ་གི་གཟའ་གཟའ་ཉི་མ་ཡིན་ཟེར་གོ་ནི་རེད། ད་དེ་ན་འདི་དར་གི་གྱོད་གཞི་བཞི་བོ་ནང་ནས་གང་ཁེལ་དོ་གི་ཟེར་ན། ཨོ་ཡ་ད་སོ་མ་གན་ནི་གཟའ་བྱི་པ་དར་ཟིག་དང་གཅིག་གསུམ་ཐུག་ཡིན་མོ། གཅིག་གན་གཟའ་ཉི་མ་ཡིན་མོ་ཅིག་ཟེར། ཨོ་དེ་ན་ད་ཨོ་དེ་རིང་གཟའ་ཉི་མ་རེད། དར་བ་ཁེལ་དོ་གི་ཧྲ་གི་ཟེར་རྒྱུ་དེ་རེད་ལ། གཟའ་གི་ངོས་ཐད་ནས། ཨོ་ད་ཉི་མ་རེ་རེ་གི་ཆུ་སྐར་རྩིས་ནང་ནས་གཟའ་དེ་དང་གཟའ་གི་དར་གི་གྱོད་གཞི་བཞི་བོ་ལྟ་ན་སྐར་རྩིས་འདིའི་ནང་གི་ལྟར་བོ་ལྟ་དགོས་ནི་རེད། ནག་རྩིས་ནང་གི་དེ་ར་གཉིས་ཀ་གཅིག་ནི་མ་རེད། འདི་གི་ཚེས་པ་1་ཚེས་པ་རེ་རེ་སོ་སོ་གི་ཟླ་བ་སོ་སོ་གི་ཚེས་པ་1་གི་གཟའ་དེ་ལོ་རེ་རེ་འདྲ་ནི་མ་རེད་ལ། ཨོ་ལོ་རེ་རེ་གི་ཨང་གི་རྒྱབ་བའི་དེ་དང་ད་འབབ་དགོས་ནི་རེད། དེ་རེད། ནག་རྩིས་གི་དེ་ན་གཏན་འཁེལ་རེད། ལོ་རེ་རེ་བ་གི་ད་འགྱུར་རྒྱུ་ཡོད་ནི་མ་རེད། དེ་ལོ་གཅིག་ཤི་སོང་རྗེས་ལོ་བསྐལ་པ་མ་སྟོངས་བར་དུ་དེ་ཡིན་ནི་རེད་ད། ད་ནག་རྩིས་ལྟ་ན་ནག་རྩིས་ལྟར་རུ་ལྟ་དགོས་ནི། སྐར་རྩིས་ལྟ་ན་སྐར་རྩིས་ལྟར་རུ་འདུག་དེ་ད་ཉི་མ་རེ་རེ་གི་དཔེར་ན་ཚེས་ཉི་མ་འདི་གཅིག་ཨ་ཧྲ་གི་ཉི་མ་དེ་སོང་དེ་དང་དེ་ཉི་མ་གི་གཟའ་ཆི་ཟིག་དེ་དང་དེའི་ཟླ་བ་སོ་སོའི་གོང་ན་ད་འདི་ཟླ་བ་རེ་རེ་གི་མགོ་ན་དེ་བྲིས་ཡོད་ནི་རེད། དར་གི་གྱོད་གཞི་འདི། ད་ཟླ་བ་གང་ཟིག་ལྟ་དགོས་ན་ཟླ་བ་དེའི་ནང་གི་སོང་བའི་དེ་དང་ད་ད་གི་གན་གི་ངོས་བཟུང་བཏང་ན་དེ་རེད། ད་གོ་ག་ཟིག་དེ་རེད། འོ་དེ་ཅན་གི་ད་དར་གི་གྱོད་གཞི་བཞི་ཟེར་གོ་འདི་ཆུ་གི་ལི་ཐོ་གི་ངོ་ན་ར་ལྟ་རྒྱུ་ཡོད་ནོ་དེ་རེད། ད་ཆུ་ཆུ་ལམ་ཟིག་བསྟན་བཏང་ན། ད་ནག་རྩིས་འདི་ཅིག་སྦྱངས་བཏང་ན་ད་དེ་ཅན་པོ་དེ་བསྟན་ན་ཧ་གོ་ག་དེ་རེད། ད་ནག་རྩིས་མ་སྦྱངས་ནི་ཟ་ད་ན་ནང་ལི་ཐོ་བཤད་གོ་ཅི་ཐ་སོ་ནི་ནག་རྩིས་སྦྱངས་བཞག་ནི་ཉུང་གོ་མོ་ན་ནང་དེ་ནང་ནས་ཆུ། དེ་གི་ད་ཆུ་གི་ཡང་འདི་མོ་དེ་མང་ང་བཤད་ན་མི་ཤེས་ནི་ཏག་ཏག་ར་ཉོག་གོ་ནི་རེད། དེ་རེད། ད་འདི་གི་ཅིག་སྦྱངས་བཏང་ལམ་འདི་བསྟན་ན་ད་ཧ་གོ་ག་དེ་རེད་ད། དེ་མོ་ཟིག་རེད། དེ་ཡིན་དང་ན་ད་གང་ཚེ་དེ་ལྟར་བུ་ཡང་དར། མ་ཤི་དགྲ་གི་གྲོགས་ནི་བཅོལ་ཟེར་གོ་ནོ་རྒྱུ་མཚན་དེ་རེད། དེ་ཡིན་དང་ན་ད་གཟའ་འདི་གཟའ་བརྒྱད་པོ་འདི་ནག་རྩིས་ཀྱི་ནང་འདི་ནི་ལོ་ལ་འཁོར་ཚུལ་མེད་གི། ཟླ་བ་ལ་འཁོར་ཚུལ་མེད་གི། ཉི་མ་ལ་འཁོར་ཚུལ་བཤད་ཟིན་པ་རེད། ད་དུས་ཚོད་ལ་འཁོར་ཚུལ་རེད་དྲ། དུས་ཚོད་ལ་འཁོར་ཚུལ་ཡང་འདི་ནང་ན་མེད་གི་དེ་རེད། ད་འདི་ཞིབ་ཆ་བྱས་ན་སྐར་རྩིས་ཀྱི་ནང་ནས་ཆུ་གི་དུས་སྦྱོར་གྱི་བཤད་པ། ད་ཀ་ལའི་དུས་སྦྱོར་ཟེར་གྱི། ཡང་ན་ཆུ་གི་ད་གི་དབྱངས་འཆར་དྲ་འདི་མོ་འདི་ནང་ནས་དུས་ཚོད་ཀྱི་སྟེང་ང་གཟའ་འདི་བརྗེ་རེས་དེ་དང་ཡང་ཞིབ་ཆ་ཡེ་ཆུ་ལྟ་རྒྱུ་ཡོད་ནི་རེད། དེར་ད་དུས་ཚོད་ཀྱི་སྟེང་སྦྱོར་རྒྱུ་ཡོད་ནི་རེད་དྲ། ད་འདིའི་ནང་ནས་ཆུ་གི་ནག་རྩིས་སྔོན་འགྲོའི་ནང་འདི་ན་ད་ཉི་མ་ལ་འཁོར་ཚུལ་དུ་མ་གཏོགས་མེད་གི། དེ་དེ་ན་དེ་ཁུར་བོ་ཡེ་ལ་ངེས་ཀྱི་འཇུག་རྒྱུ་དེ་རེད། དེའི་འཕྲོ་ནས་ད་སྐར་མའི་ཁམས་རེད། ད་སྐར་མ་རེད་ཆུ་གི། སྐར་མ་ནི་གཞན་ཡང་རྒྱ་གར། གཞན་ཡང་རྒྱ་གར་འོ་མ་རེད་གོ། ད་གོང་ནས་བཤད་ནོ་དེ་ཆུ་གི་འདི་གཟའ་བརྒྱད་པོ་དེ་རྒྱ་རྩིས་ནག་རྩིས་ལྟར་དུ་ཆུ་གི་ད་ཁམས་ར་དེ་ངོས་འཛིན་ཚུལ་རེད། ད་འདི་ནས་རྒྱ་གར་གི་ཁམས་ངོས་འཛིན་ཚུལ་ར་གཉིས་ཀ་མི་གཅིག་ནི་རེད་ཡ། དེ་མི་གཅིག་ནོ་ཆི་རེད་ན། རྒྱ་ནག་གི་འབྱུང་བ་ལྔ་ཟེར་གྱི་ཐ་སོ་ནི་ཤིང་མེ་ས་ལྕགས་ཆུ་ལྔ་བོ་ཡིན་ནི་རེད་དེ་རེད། རྒྱ་གར་གི་འབྱུང་བ་ལྔ་ཟེར་གྱི་ས་ཆུ་མེ་རླུང་ནམ་མཁའ་ཡིན་ནི་རེད་དེ་རེད་ད། ས་ཆུ་མེ་རླུང་ནམ་མཁའ། དེ་ཅན་གི་ད་གི་འདི་གི་ནང་ནས་ཆུ་ནག་རྩིས་གི་ནང་ལྟར་དུ་ལྕགས་ར་རླུང་ཅན་པོ་འདི་ཆུ་གི་མ་རེད། ལྕགས་ཅན་པོ་ར་དེའི་འཕྲོ་ནས་ཆུ་ཤིང་ཅན་པོ་འདི་ཆུ་གི་ རྒྱ་གར་གི་ལུགས་ནང་ན་ཡོད་ནི་མ་རེད། དེ་ལྟ། ས་ཆུ་མེ་རླུང་ཟེར་རྒྱུ་མ་གཏོགས་ཤིང་ར་ལྕགས་ཅན་པོ་རྒྱ་གར་ན་ཡོད་ནི་མ་རེད། དེ་ལྟ། རྒྱ་ནག་གི་ལུགས་ཡང་རླུང་ནང་ན་ཡོད་ནི་མ་རེད། ཁྱོད་གི་འབྱུང་བ་ལྔ་བོ་ཟེར་རྒྱུ་ད་ཚོ་ཤིང་མེ་ས་ལྕགས་ཆུ་ཟེར་ན་མ་གཏོགས་ཡང་རླུང་ནང་ན་མེད་ནི་རེད། དེ་ལྟ། དེ་རྐྱེན་གི་ད་གཉིས་ཀའི་ཨ་ཆུ་ཚུགས་ནི་རེད་ན་གཟའ་གི་ཁམས་གི་ངོས་འཛིན་འདྲ། དེའི་ཁྲོད་ནས་སྐར་མ་གི་ཁམས་གི་ངོས་འཛིན་དེ་རྒྱ་གར་གི་ངོས་འཛིན་ཟིག་ར་རྒྱ་ནག་གི་ངོས་འཛིན་དེ་གཉིས་མི་གཅིག་ནི་རེད་ཡ། དེ་ཡང་བར་འདི་ནས་ཅིག་ཤེས་དགོས་གོ་ནི་རེད། དེས་ན་ད་སོ་མ་བཤད་ནོ་རྒྱ་ནག་གི་ལུགས་ལྟར་དུ་ད་གཟའ་བརྒྱད་པོ་གི་ཁམས་དེ་ངོས་འཛིན་ཚུལ་རེད། ད་རྒྱ་གར་གི་ལུགས་བཞིན་དུ་ཁམས་ངོས་འཛིན་ཚུལ་རེད། རྒྱ་གར་གི་ལུགས་བཞིན་ན་ས་ཆུ་མེ་རླུང་ནམ་མཁའ་ལྟར་དུ་ངོས་འཛིན་དགོས་ནི་རེད། དེར་ད། གཞན་ཡང་རྒྱ་གར་ལུགས་ལ་ནི་ཉི་མ་མིག་དམར་མེ་ཡི་ཁམས། ཟླ་ལྷག་ཆུ་ལ་འཕུར་སྒྲ་གཅན། རླུང་ལ་པ་སངས་སྤེན་པ་ས་ཟེར་གོ་ནོ་ཀུན་རེད། ད་རྒྱ་གར་ལུགས་ཡིན་ན་ས་ཆུ་མེ་རླུང་ནམ་མཁའ་ཡིན་དགོས་ནི་མོ། དེས་ན་ཉི་མ་མིག་དམར་མེ་ཡི་ཁམས་ཟེར་དེ་རྒྱ་ནག་ར་གཉིས་གཅིག་རེད་ལ། དེ་ཉི་མ་མིག་དམར་གཉིས་མེའི་ཁམས་པ་ཡིན་པ་རྒྱ་ནག་ར་གཉིས་གཅིག་རེད། ཟླ་ལྷག་ཆུ་ཟེར་གོ་ནོ་ར་གན་ར་རྒྱ་ནག་ར་གཉིས་གཅིག་རེད་ལ། ཆུ་རྒྱ་ནག་གི་ངོས་འཛིན་ཚུལ་ར་རྒྱ་གར་ངོས་འཛིན་ཚུལ་གཉིས་གཅིག་རེད། ཟླ་བ་ལྷག་པ་ནི་ཆུ་གཟའ་ཡིན་ཟེར། ཕུར་བུ་སྒྲ་གཅན་རླུང་ཟེར་ད་འདི་མི་གཅིག་ནི་རེད། དེར་ད། རྒྱ་ནག་གི་འབྱུང་བ་ལྔ་བོའི་ནང་ན་རླུང་ཡོད་ནི་མ་རེད་ལ། དེར་ད། འོ་དེས་ན་འདི་རྒྱ་གར་གི་ངོས་འཛིན་སྲོལ་ནང་ན་རླུང་ཡོད་ནི་རེད། དེར་དེ་ཡིན་དང་ན་འདི་ནི་ཕུར་བུ་ར་སྒྲ་གཅན་གཉིས་ཀ་རླུང་ཡིན་ཟེར་དང་ནི། འབྱུང་བ་བཅུ་ནང་ནས་རླུང་ཁམས་པ་ཡིན་ཟེར་དང་དེ། ད་ཅི་ཆུ་རྒྱ་རྩིས་ལྟར་བས་ན་རྒྱ་ནག་ལྟར་བས་ན་ཕུར་བུ་ཆི་ཟིག་ཡིན་འདྲ། འོ་ཤིང་ཡིན་དང་མོ། སྒྲ་གཅན་ཆི་ཟིག་ཡིན་འདྲ། འོ་འབྱུང་བ་ལྔ་ཀ་ཚང་ས་ནི་རེད་མོ། འོ་དེ་རེད། དེའི་ཁྲོད་ནས་པ་སངས་སྤེན་པ་གཉིས་ཀ་ས་ཡིན་ཟེར། ད་ཅི་པ་སངས་ཆི་ཟིག་ཡིན་འདྲ། འོ་པ་སངས་ལྕགས་རེད། ལྕགས་རེད་དྲ་རྒྱ་གར་ལྕགས་མེད་ནི་རེད། ཡང་དེ་རེད། དེ་རྐྱེན་གི་ད་པ་སངས་སྤེན་པ་གཉིས་ཀ་ས་ཡིན། སྤེན་པ་གཉིས་ཀ་ཐོ་ཐུག་ཀ་དེ་རེད་ད། འོ་ད་དེ་རེད། ད་ལྕགས་ཅན་པོ་ར་ཤིང་ཅན་པོ་མེད་ནི་ད་དེ་གཉིས་ཀ་རྒྱ་གར་གི་ངོས་འཛིན་སྲོལ་ད་རྒྱ་ནག་ར་གཉིས་ཀ་མི་མཐུན་ག་དེ་མ་གཏོགས་གཞན་པ་མཐུན་གི། ཕུར་བུ་ར་ཆུ་གི་འདི་ཆི་ཟེར་གོ་ནི་རེད། པ་སངས། དེ་གཉིས་ཀ་དེ་ཡན་ཆད་ནས་ད་གཟའ་སྒྲ་གཅན་འདི་གསུམ་པོ་ད་རྒྱ་ནག་རྒྱ་གར་གཉིས་ངོས་འཛིན་སྲོལ་མི་འདྲ་གི། དེ་མ་གཏོགས་གཞན་པ་ཅུང་འདྲ་གི། དེར་རླུང་ལ་པ་སངས་སྤེན་པ་ས་ཟེར་གོ་འདི་རྒྱ་གར་གི་ལུགས་བཞིན་དུ་ངོས་འཛིན་སྲོལ་འདི་ཡང་ཤེས་དགོས། མར་སོང་ན་གཟའ་སྐར་གཉིས་འཕྲོད་སྦྱོར་གི་ལ་ཀ་ནས་རྒྱ་གར་གི་ལུགས་བཞིན་དུ་འབྱུང་བ་དེ་རྒྱ་གར་ལུགས་བཞིན་དུ་ལྟ་དགོས་ནི་དེ་མོ་ཟིག་ཡིན། དེ་རེད། འཕྲོད་སྦྱོར་བྱེད་ཀྱི་ད་སོ་ནི་རྒྱ་གར་ལུགས་བཞིན་དུ་ལྟ་དགོས་ནི་གི་ཁམས་དེ་ལྟར། དེའི་ཁྲོད་ནས་ད་ཁྱོད་གི་སྐར་རྩིས་གི་སྔོན་འགྲོའི་ས་བཅད་ནང་གི་ད་ས་བཅད་ལྔ་བོ་ནང་གི་ས་བཅད་བཞི་བ་ད་གཟའ་ཞུ་བཤད་ཚར་སོང་། ད་སྐར་མ་28པོ་རེད། སྐར་མ་28པོ་བཤད་ཚར་སོང་ན་ད་ཚར་སོང་ནས་དེ་ཞིག་ཐུ་ར། དར་གི་གཅིག་གཉིས་ཟིག་ཤོར་གི་གཅིག་སོང་འོག་གི་དེ་མ་གཏོགས་ད་ཅུ་ཚར་སོང་ཟེར། ད་དེ་རིང་དེ་མོ་ཟིག་གི་ཆོག་ནས་ཡོད་པ།